སྔ་དྲོ་བདེ་ལེགས། ད་ད་རེས་2014། ཨ་ནི་ཕྱི་ཟླ་11གི་ཟླ་ཚེས་པ་5། ཨ་ནི་རིན་པོ་ཆེ་དགུང་གྲངས་75འི་སྐབས་དང་བསྟུན་ནས་ང་ཚོ་ཚང་མ་འདིར་མཉམ་དུ་འཛོམས་ཡས་བྱུང་བ་གཅིག་དང་། ཨ་ནི་དེ་ནས་ཕལ་ཆེར་ང་ཚོ་སློབ་གྲྭ་འདི་ནས་ཐོན་ནས་དུས་ཚོད་མང་པོ་ཕྱིན་ཚར་བ་རེད། ཨ་ནི་ང་རང་ཚོའི་ས་གནས་མང་པོ་ཅིག་ལ་ཕར་ཁ་ཐོར་དགུ་ཐོར་བྱས་ནས་གནས་བསྡད་ཡོད་པ་བཅས། ཨ་ནི་རིན་པོ་ཆེ་འདི་ནས་སློབ་གྲྭ་འདི་ནས་ཞིབ་འཇུག་གྲུབ་ནས་ཕལ་ཆེར་ལོ་20 བཅུ་གྲངས་10ལྷག་ཚར་བ་རེད། ཨ་ནི་རིན་པོ་ཆེ་ཐུགས་བྲེལ་ཆེན་པོ་བྱས། ཨ་ནི་ང་ཚོ་ཚང་མ་བླ་སློབ་ཚང་མ་མཉམ་དུ་འཛོམས། ཨ་ནི་ཅིག་ཞལ་དངོས་སུ་མཇལ་གསུང་ཐོས། ཨ་ནི་མ་བྱུང་བའི་དུས་ཚོད་མང་པོ་ཅིག་བྱུང་བ་རེད། དེ་ནས་ད་རེས་དེ་དགུང་གྲངས་75སོན་པའི་དུས་དང་བསྟུན་ནས་ཨ་ནི་ང་ཚོ་འདི་ཚང་མ་མཉམ་དུ་འཛོམས་ཡས་བྱུང་བ་དེ་ཞེ་དྲག་དགའ་ཚོར་ཆེན་པོ་བྱུང་། ཨ་ནི་ང་ཚོ་འདིར་གོ་སྒྲིག་བྱེད་ཐུབ་ཡས་དེ་ཡང་ཁ་སང་ཞུས་པ་ནང་བཞིན་ང་ཚོ་མི་ལྔ་པོ་དེ་གི་འཇོན་དྲགས་བཏང་དྲགས་རྩ་བ་ཉིད་ནས་མ་རེད། ཁྱེད་རང་ཚོ་གི་མི་ག་རེ་ཟེར་དགོས་རེད། བྱ་བ་གྲུབ་འབྲས་ཀྱི་ཐོག་ནས་ཕྱག་རོགས་ཞུས་པ་དང་། ཨ་ནི་ཕྱོགས་གཅིག་ནས་ནི་གཙོ་བོ་ནི་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་དང་མཚན་གྱི་གཟི་བརྗིད། རིན་པོ་ཆེ་དང་ཅིག་འབྲེལ་བའི་ལས་དོན་ག་རེ་ཡིན་ན་ཡང་རིན་པོ་ཆེའི་མཚན་ཁོ་རང་ཡ་ཅིག་གླེང་ཚར་བའི་རྗེས་ལ་དེ་ནས་ཨ་ནི་དེའི་རྗེས་ལ་འགྲེལ་བཤད་ཞིག་དམིགས་བསལ་དགོས་ཡ་མི་འདུག་ཚང་མ་ཕར་རང་བྱུང་གི་གྲུབ་བསྡད་མཁན་བཟོ་འདྲ་ཞིག་འདུག་བྱས་ཙང་གཙོ་བོ་མི་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ང་ཚོ་ད་རེས་ཚང་མ་རུག་རུག་བཟོ་ཐུབ་ཡ་རེད་བ་ཅིག་དང་ང་ཚོ་ཚང་མ་འཛོམས་ཐུབ་ཡ་བྱུང་བ་དེ་དཔེ་ཡག་པོ་བྱུང་སོང་། དགའ་པོ་བྱུང་སོང་། ཨ་ནི་ཚང་མ་ཐུགས་རྗེ་ཆེ། ང་ཚོ་ད་རེས་འཛོམས་ཐུབ་པ་དེའི་དུས་ཚོད་དེ་དང་བསྟུན་ནས་ཨ་ནི་ང་ཚོ་བསྡད་ཡོད་མཁན་ཚང་མ་ལ་ཨ་ནི་བཀའ་སློབ་ལམ་སྟོན་ཅིག་གནང་རོགས་བྱེད་ཟེར་ཁ་སང་སྐྱབས་འཇུག་ཞུས་པ་རེད། སྐྱབས་འཇུག་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཞལ་བཞེས་ཐོབ་ནས་ད་རེས་ང་ཚོ་ད་ལྟ་བསྡད་ཚང་མ་འཛོམས་ཐུབ་ཡ་ཞིག་བྱུང་བ་རེད། ཨ་ནི་དེའི་དུས་ཚོད་དེ་བསྟུན་ནས་ཨ་ནི་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་ཟེར་ནས་ང་ཚོ་སློབ་གཉེར་སློབ་སྡེ་འཛོམས་དེ་ཉིད་ཚང་མའི་ཚབ་ཞུས་ནས་ཨ་ནི་ངས་སྐྱབས་འཇུག་ཞུ་ཆོག་ཅིག་དགེ་འདུན་པ་རྣམ་པ། བདག་གི་ཉེ་བའི་རིགས་བདག་མཆོག་ས་གནས་མང་པོ་ཅིག་ནས་ཕེབས་པའི་གཙུག་ལག་སློབ་ཁང་འདིའི་སློབ་ཟུར་རྣམ་པ། ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་ཕྱོགས་མཐའ་ཁག་མང་པོ་ཅིག་ནས་སློབ་ཟུར་མང་པོ་ཞིག་ཕེབས་ཤག་འདི་ག་སེ་འཛོམས་ཀྱི་ཡོད་པའི་དོ་སྣང་ར་མ་བྱུང་། ད་རིང་འདིར་ཕེབས་མཁན་ནང་མཁན་ལས་ཟུར། སློབ་གཉེར་ཁང་ཁག་གི་འགན་འཛིན། གཞུང་ཞབས། སྤྱི་ཚོགས་ཕྱག་ལས་གནང་མཁན། ཆོས་ཕྱོགས་ཕྱག་ལས་གནང་མཁན། འདྲ་མིན་སྣ་ཚོགས་ཤིག་དེ་གནད་འགག་ཡོད་པའི་ལས་དོན་ཐོག་ལ་ཐུགས་འགན་བཞེས་མཁན་མང་པོ་སློབ་ཟུར་ནང་ཡོད་པ་དེ་དངོས་སུ་རང་མཇལ་ནས་ངོ་སྤྲོད་རབ་བྱུང་དུས་སྐབས་ལ་རྗེས་སུ་ཡི་རང་ཞུ་ཡ་དང་བློ་ཁ་ཚིམ་པོ་རེ་བྱུང་། ནམ་རྒྱུན་ཁ་ཐོར་དགུ་ཐོར་ཡོད་དུས། གནད་འགག་ཡོད་པའི་མི་དེ་ཚོ་དྲན་ཡུལ་ནང་ཞེ་དྲག་གསལ་པོ་བཟོས་ཡོད་མ་རེད་པ། ད་རིང་འདིར་རུག་རུག་འཛོམས་ཡོང་དུས་སྐབས་ལ་ལྷག་པར་དུ་ཁྱེད་རང་ཚོའི་དྲན་རྟེན་གླེགས་བམ་དེ་ནང་སློབ་སྟོན་པ་མང་པོས་གནས་ཚུལ་བཀོད་འདུག་ག་དེ་ལྟ་དུས་སྐབས་ལ་དགའ་བོ་རབ་ཞེ་དྲག་བྱུང་། དྲུག་ཅུ་རེ་གྲངས། བདུན་ཅུ་དོན་གྲངས་དེ་བ། སློབ་གྲྭ་འདི་ཐོག་མ་འགོ་འཛུགས་བྱས་པའི་སྐབས་ལ། རྒྱ་གར་གཞུང་གིས་གནད་འགག་ཡོད་པའི་ད་ལས་དོན་དང་འབྲེལ་བ་ཡོད་པའི་ལས་བྱེད་ཚང་མས་སྐད་ཆ་དང་པོ་དྲི་ཡ་དང་རྟག་པར་དྲི་ཡ་དེ། འདི་ནས་ཐོན་ནས་ལས་ཀ་ག་རེ་རག་རེད། དེ་ཤ་སྟག་དྲིས་བསྡད་ཀྱི་རེད། ཁོ་རང་ཚོའི་བསམ་ཚུལ་ནང་འགྲོ་སོང་མང་པོ་ཞིག་བཏང་། སློབ་གྲྭ་ཆེན་པོ་ཞིག་ཚུགས་འདུག་བྱས་པ་ཡིན་ན། ཨ་ནི་འདི་ཐོན་ཡོང་དུས་སྐབས་ལ་ལས་མེད་ཀྱི་མི་མང་པོ་ཞེ་པོ་ཅིག་བཟོ་ཡ་མ་གཏོགས། འདིར་སློབ་སྦྱོང་བྱས་པ་དེའི་ཐོག་ནས་མི་ཚེའི་མདུན་ལམ་གྱི་འཚོ་བ་ཅིག་རག་གི་རེད་བསམ་པ་ཧ་ལམ་ཚོད་དཔག་ར་མ་ཐིག་པའི་བཟོ་འདྲ་ཅིག་ཡོད་རེད། ཁག་ནི་ཁག་ཡོད་མ་རེད། ཐོག་མ་འདི་སློབ་གྲྭ་ཚུགས་ཡག་གི་འཆར་གཞི་བཏིང་སྟངས་འདི་སྦག་ས་ལ་བཞུགས་པའི་དགེ་འདུན་པ་བཅས་དེ་ནི་རིམ་པས་ཚོ་སློབ་གྲྭའི་རྣམ་པ་ལ་བསྒྱུར་ནས་འདིར་ཚུར་སྤོ་ཡག་ཡིན་པའི་ཁུལ་རེད། འཆར་གཞིའི་བསམ་འཆར་དང་པོའི་ནང་། བྱས་ཙང་ཐེངས་དང་པོ་གཉིས་པ་ཕལ་ཆེར་གསུམ་པ་གི་སློབ་ཕྲུག་སྦག་ས་ནས་སྦག་ས་ལ་ཡོད་པའི་ཆོས་བརྒྱུད་བཞིའི་དགེ་འདུན་གྲངས་མང་ཉུང་ལ་གཞིགས་པའི་ཨ་ནི་ཚད་གཞི་ཞིག་ཕེབས་པ་མ་གཏོགས་སྦག་ས་ནས་མ་ཡིན་པ་ཕྱི་ལོགས་ནས་འཛུལ་མཁན་ཁྱིམ་པ་དང་། དེ་འདྲའི་རི་ཚོ་གཉིས་ཙམ་མ་གཏོགས་ཡོད་མ་རེད། དམིགས་བསལ་གྱི་བཅུག་བཞག་པ་རེ་གཉིས་རེ་གཉིས་མ་གཏོགས། Culture Department གི་ཟུང་འབྲེལ་དྲུང་ཆེ། ག་རེ་ཡིན་ན་ཅོ་ཏི་རི་ཟེར་མཁན་ཅིག་ཡོད། ཁོང་དེར་ཕེབས་པ་རེད། དེ་དུས་ང་ཚོ་སློབ་ཕྲུག་ཡང་རབ་བྱུང་ཤ་སྟག་སྦག་ས་ནས་ཕེབས་བཞག་པ་ཤ་སྟག་རེད། སར་ནཱཐ་བོད་དགོན་ནང་ལ་ཚོགས་ར་ཞིག་ཚོགས་བྱས། ཁོ་རང་གདན་འདྲེན་ཞུ་དུས་དེ་ང་སླེབས་ཚར་ཟེར་བ་ཡིན། ཁོ་རང་ཚོ་ནང་ལོགས་ལ་སྐད་ཆ་བཤད་པ་ངས་གོ་རེད། ནང་ལོགས་མཆོད་མཇལ་རབ་བྱས་འདུག་ཟེར་གི། དེ་ཅོ་ཏི་རི་ཟེར་མཁན་དེ་ཟུང་འབྲེལ་དྲུང་ཆེ་དེ། འདི་ད་མ་ཊ་བཟོ་ཡ་རེད་འདུག་བ་ཟེར་ལབ་སོང་། དེ་སློབ་གྲྭ་བཟོ་ཡ་དེ་རེད་མི་འདུག་མ་ཊ་བཟོ་ཡ་རེད་འདུག་བ་ཟེར། ང་དེའི་ཚིག་དེ་ཕོག་པོ་རབ་ཞིག་དང་མ་བདེ་རབ་ཞིག་བྱུང་། བྱས་ཙང་དེ་དུས་ང་ཚོས་ཁོ་ཚོ་ལ་ལན་རྒྱག་ཡ་དེ་ལ་ཡ་འདི་ནས་ཐོན་ནས་ལས་ཀ་རག་ཡ་གི་དོན་དག་སློབ་གྲྭ་བཙུགས་ཀྱི་ཡོད་མ་རེད་དེ་ཤ་སྟག་ལབ་ཀྱི་བསྡད་པ་རེད། དེ་ལན་དེ་ཁོ་ཚོ་ཨམ་ཅོག་ལ་རྩ་འགྲོ་གི་ཡོད་མ་རེད། ལས་ཀ་རག་ཡ་མིན་པ་ཡིན་ན་སློབ་གྲྭ་ག་རེ་བྱས་ནས་བཙུགས་དགོས་རེད་བསམ་པ་རེད་ཅེས་མ་གཏོགས། ཤེས་ཡོན་གྱི་དོན་དག་ལ་སློབ་གྲྭ་བཙུགས་དགོས་རེད་བསམ་པའི་བསམ་བློའི་འཁྱེར་ཕྱོགས་ཁོ་རང་འདས་པའི་ལོ་བརྒྱ་ཕྲག་ཡས་མས་ཅིག་རིང་ལ་ཡ་མེ་ཀོ་ལེ་གིས་ཤེས་ཡོན་སྲིད་བྱུས་ཁྱབ་པ་ནས་བྱས་ནས་ད་རྒྱ་གར་གྱི་མི་དེ་ཚོའི་བསམ་བློ་ནང་ལྷག་པར་དུ་རྒྱ་གར་འཛིན་སྐྱོང་གི་ལས་ཀ་བྱེད་མཁན་IASད་ཁོ་ཚོའི་བསམ་བློ་ནང་ལ་ཡོད་མ་རེད། བྱས་ཙང་སློབ་གྲྭ་ཟེར་ཡ་དེ་འཚོ་ཐབས་རྐྱང་པ་ཡིན་པ་དང་། འཚོ་ཐབས་ཅིག་བཙལ་ཐུབ་མེད་པ་ཡིན་ན་ནི་སློབ་གྲྭ་ཚུགས་དགོས་པ་མེད་པ། ནེ་རུ་དང་ཆག་ལ་ཁོ་རང་ཚོའི་དགོན་པའི་ནང་ད་ལེགས་བྱང་གི་འཛིན་སྐྱོང་དང་བོད་བརྒྱུད་ནང་བསྟན་གྱི་འཛིན་སྐྱོང་བྱེད་དགོས་པའི་དགོངས་ཚུལ་ཅིག་གི་ཡོད་རེད་མ་གཏོགས་པའི་དངོས་སུ་ལས་དོན་ལག་ལེན་བསྟར་མཁན་ཞིག་ནང་དེ་མེད་པ་ཤ་སྟག་རེད། དེ་འདྲ་ཡིན་ཙང་ང་ཚོས་ག་དུས་ཡིན་ནའི་ལས་ཀ་རག་ཡག་གི་དོན་དག་ལ་ད་དུང་ངའི་ཚིག་དེ་ལས་ད་དུང་ཏོག་ཙམ་ཅིག་གི་རྩུབ་པོ་བེད་སྤྱོད་བཏང་ནས་ང་ཚོ་འདིར་གཡོག་པོ་བཟོ་ཡག་གི་དོན་དག་ལ་མ་འོངས་པ་ལ་ཡ་གཡོག་པོ་རྒྱུག་མཁན་ཅིག་གླ་ཆ་ལེན་ནས་གཡོག་པོ་རྒྱུག་མཁན་ཅིག་བཟོ་ཡག་མ་རེད་ད། ཐོན་སོང་ན་བདག་པོ་བྱེད་མཁན་ཅིག་མི་གཞན་པ་ལ་ཕར་ལས་ཀ་བསྐུལ་ཐུབ་ན་བསྐུལ་མཁན་དང་དེ་མ་ཐུབ་ན་རང་མགོ་རང་ཐོན་བྱས་ནས་བདག་པོ་བྱེད་མཁན་ཅིག་མ་གཏོགས་མིའི་གཡོག་པོ་རྒྱུག་ཡག་དོན་དག་ལ་བཟོ་གི་ཡོད་མ་རེད། དེ་འདྲ་ལབ་བསྡད་པ་རེད། ཡིན་ནའི་ང་རང་ཚོའི་བསམ་བློ་ཟུར་གཅིག་གི་ནང་ལོགས་ལ་འདི་ནས་ཐོན་པའི་སློབ་ཕྲུག་དེ་ཚོས་མི་ཚེའི་འཚོ་བའི་མདུན་ལམ་ཁྱོན་ནས་མ་རག་པ་ཡིན་ན། བོད་ལ་ཡིན་ན་རབ་བྱུང་ཡིན་དུས་དགོན་པ་གྲྭ་ཚང་ནང་ཆོས་ཞུགས་བྱས་ཚར་རྗེས་ལ་ཡ་མི་ཚེ་ཁོ་རང་འདུག་སེ་དགོན་པའི་ནང་ལ་འཁྱོལ་འགྲོ་བ་མ་གཏོགས་འཚོ་ཐབས་ཟུར་དུ་བཙལ་དགོས་ཡ་ཅིག་གང་ཡོད་མ་རེད་པ། ད་འདིའི་མཐོ་རིམ་སློབ་གྲྭ་ནས་ག་ཚོད་མང་བསྡད་ནས་ལོ་9ནས་ཐོན་འགྲོ་ཡ་རེད། ལོ་10ནས་ཐོན་འགྲོ་ཡ་རེད། ཉམས་ཞིབ་རབ་བྱས་པ་ནས་11 12ཀྱི་བསྡད་ཐུབ་འགྲོ་ཡོད་ན་དེ་རྗེས་ལ་ཐོན་འགྲོ་ཡ་རེད། དེ་ཐོན་འགྲོ་དུས་སྐབས་ལ་འགྲོ་སྟངས་སྡོད་སྟངས་རབ་མ་ཤེས་པར་ཆགས་པ་ཡིན་ན། དངོས་གནས་རྒྱ་གར་ཁོ་ཚོས་ལབ་བསྡད་ཡ་དེ་ལས། དངོས་ཡོད་ཀྱི་འབྲེལ་བ་རེ་ཅིག་ཆགས་ཀྱི་ཡོད་རེད་བསམ་དེ་བསམ་ན་དེ་ཡང་འཁོར་གྱི་ཡོད་རེད། ཡིན་ནའི་ད་དུང་ཕྱི་ལོགས་ལ་རྣམ་འགྱུར་བསྟན་སྟངས་དེ་སེམས་ཁྲལ་རྩ་ནས་མེད་པའི་རྣམ་འགྱུར་རབ་ཅིག་བསྟན་བསྡད་པ་རེད། ལོ་རེ་ལོ་རེ་སློབ་གྲྭ་གསར་ཞུགས་ཡོང་མཁན་དེ་ཚོ་ལས། དང་པོ་དེ་བ་འཛུལ་རྒྱུགས་སྐད་ཆ་དེ་ཡོད་མ་རེད། རྗེས་མ་འཛུལ་རྒྱུགས་སྐད་ཆ་ཚར་རྗེས་དེ་བ་ལས་གསར་ཞུགས་ཚོ་རྟག་པར་ཞིག་ང་འདིར་ཡོད་པའི་སྐབས་ཐུག་བསྡད་ཀྱི་ཡོད། གཅིག་ཀྱང་ཁྱེད་རང་ཚོ་ཁ་ཤས་ཐུགས་དྲན་གསོས་ཡོད་ཀྱི་རེད། སློབ་སྦྱོང་ཐོན་ནས་གཡོག་པོ་རྒྱུག་ཡ་ཡིན་ན་ཡོང་ས་དེ་ནོར་བ་རེད་ད། རྒྱ་གར་ནང་གཙུག་ལག་སློབ་ཁང་250ཡས་མས་ཅིག་ཡོད་རེད། དེ་དུས་ད་ད་རེས་སང་ཉིན་ད་ཞེ་པོ་ཅིག་མང་པོ་ཆགས་ཚར་རེད་བ། གཙུག་ལག་སློབ་ཁང་250ཡས་མས་ཅིག་ཡོད་རེད། དེ་ཚོ་ནང་ག་པར་འགྲོ་རེད། འདིར་ཡོང་ནས་ཁྱེད་རང་ཚོའི་བསམ་བློའི་ནང་ཕུགས་ཀྱི་རེ་འདུན་རབ་དེ་སློབ་གྲྭ་ཐོན་སོང་ན་གཡོག་པོ་ཅིག་རག་གི་རེད་བསམ་པའི་བསམ་ཚུལ་དེ་ཡོད་པ་ཡིན་ན་འདིར་ཡོང་རྒྱུ་ཡོད་མ་རེད། གཞན་དག་ལ་འགྲོ་དགོས་རེད། འདུག་སེ་ལོ་ལྟར་རེ་བཞིན་ལབ་བསྡད་ཀྱི་ཡོད། དེ་གིས་མིའི་བསམ་བློ་ནང་གི་ག་ཚོད་ཅིག་མགོ་ལྕོག་ཐེབས་ཀྱི་ཡོད། ནུས་པ་ཐོན་གྱི་ཡོད་དེ་ཧ་གོ་ཡོད་མ་རེད་དེ། འཆར་ཅན་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅན་ལོ་ལྟར་ཞིག་འདུག་སེ་ལབ་བསྡད་པ་རེད། དེ་ནས་ལོ་འགའ་རེ་ཕྱིན་ནས་སློབ་གྲྭ་ཐེངས་ཁ་ཤས་ཐོན་ཚར་རྗེས་ལ་ད་ཕལ་ཆེར་ཞུ་ཚར་བསྡད་པ་རེད། 1990ནང་དེ་བ། ཌོག་ཊར་བི་པི་སིང་། བཱལ་མིཀ་པྲ་སཱད་སིང་། ཀལ་ཅར་སེ་ཀེ་ཊི་རི་རེད། སློབ་གྲྭ་འདིའི་ཅེར་པར་སན་ཁོ་རང་གིས་གནང་བ་རེད། རྗེས་མ་ཁོ་རང་ནང་སྲིད་དྲུང་ཆེ་ཆགས་ནས་ཧོམ་སེ་ཀེ་ཊི་རི་ཆགས་ནས། འདི་ལོ་དུས་དེ་མ་ཚང་བར་དུ་ཧོམ་སེ་ཀེ་ཊི་རི་ཡིན་གྱི་ལས་ང་ཚོས་ཚོགས་གཙོ་བྱས་བཞུགས་རེད། འོ་དེ་དུས་ཁོང་གིས་ཉི་མ་གཅིག་བཀའ་གནང་སོང་། ཞིབ་འཇུག་བྱས་ནས་འདི་ནས་ཐོན་པའི་སློབ་གྲྭ་ལས་ཀ་མ་རག་པ་ལས་བསྡད་པ་དེ་འདྲ་ག་ཚོད་ཡོད་ན། དེ་སར་ཝེ་བྱས་ན་ཡག་པོ་ཡོད་རེད། ད་ཞེ་པོ་ཞེ་པོ་སར་ཝེ་བྱེད་ཐུབ་ཡ་ཡོད་མ་རེད་དེ། ང་ཚོ་གང་དྲན་དྲན་སར་ཝེ་བྱེད་དུས་སྐབས་ལ་རག་གི་མི་འདུག་མང་པོ། གང་ག་ལོ་ག་པར་ཡིན་ནའི་ཅིག་དག་བསྡད་ཤག་དགེ་རྒན་བྱེད་མཁན་འདུག་དཔེ་མཛོད་ཀྱི་ལས་ཀ་བྱེད་མཁན་འདུག་ཕྱི་རྒྱལ་ཁག་གི་ཆོས་ཚོགས་ལ་འགྲོ་མཁན་ད་དེ་ཚོས་ལས་མེད་ཟེར་ཡ་གང་ཡང་ཡོད་མ་རེད་པ། དེ་འདྲས་འདུག་ཨ་ནི་ང་རང་ཚོ་སློབ་གྲྭ་འདིའི་ནང་ཤ་ཁུ་ཤ་ཐིང་རེ་ཅན་ཕྱག་ལས་གནང་མཁན་འདུག་དེ་ཟེར་དུས་བརྒྱ་ཆ་དམའ་པོ་ཞེ་པོ་ཅིག་མ་གཏོགས་རག་ཡོད་མ་རེད། བྱས་ཙང་དེ་ནས་བྱས་ནས་ཁོ་རང་ག་ས་ག་ལ་རྒྱ་གར་གཞུང་གི་དཔོན་རིགས་ཡོད་ཚད་ལ་རྟག་པར་དེ་གསུང་གི་རེད། ང་ཚོའི་དམིགས་ཡུལ་དེ་ཨེམ་པ་ལོའི་མེན་ཊི་བཞག་ཡོད་མ་རེད་དེ། ཨན་ཨེམ་པ་ལོའི་མེན་ཊི་སློབ་གྲྭ་ནས་ཅིག་ཐོན་གྱི་ཡོད་མ་རེད་ད། འབྲོག་གི་དོན་དག་ལ་སོ་ནམ་བྱས་ནས་ཕོགས་མ་ཡོང་ཡོང་པ་རེད། ཟེར་དེ་དཔེ་དེ་ཁོ་རང་གསུང་ཕྱིན་གྱི་རེད། ཨ་འདུག་ཟེར་དེ་གསུང་ཡ་རེ་བྱུང་བ་རེད། འདི་ང་རང་ཚོ་བོད་པའི་བོད་བརྒྱུད་ནང་བསྟན་དང་བོད་པའི་ལེགས་བྱང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ད་རིང་འདིར་སློབ་ཟུར་ཕེབས་མཁན་དེ་ཚོ་ཡང་ཕྱག་ལས་གནད་འགག་ཆེན་པོ་ཤ་སྟག་གནང་མཁན་མ་གཏོགས། ཕྱག་ལས་གནད་འགག་ཆུང་ཆུང་གནང་མཁན་ཧ་ལམ་མེད་པའི་བཟོ་འདྲ་འདུག་བ། ཕྱག་ལས་གནད་འགག་ཆེ་ཆུང་དེ་ངས་ག་འདྲ་བརྩི་གི་ཡོད་ཟེར་ན། དང་པོ་དེ་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་སྒྲུབ་ཀྱི་ཡོད་རེད་ཡོད་མ་རེད། གཉིས་པ་དེ་སེམས་ཅན་ལ་ཕན་ཐོགས། ད་དེ་རིང་སང་ཉིན་སྐད་ལ་བཤད་པ་ཡིན་ན་སོ་སོའི་སྤྱི་ཚོགས་ལ་ཕན་ཐོགས་ཡོད་རེད་ཡོད་མ་རེད་དེ་ལྟ་གི་ཡོད། དེ་མ་གཏོགས་བསྟན་པ་ལ་མི་ཕན་པ། སྤྱི་ཚོགས་ལ་མི་ཕན་པའི་ Multinational Company དེ་ཚོའི་CEOགི་བཟོ་འདྲ་པོ། ཟླ་བ་ལ་ཕོགས་འབུམ་མང་པོ་ལེན་པ་གང་ཞིག་ལ། གྲུབ་དོན་དེ་སོ་སོའི་གྲོད་ཁོག་རྒྱག་ཡ་དང་སོ་སོའི་ནང་མི་གསོ་ཡ་ཙམ་ཅིག་མ་གཏོགས་པའི། བསྟན་པ་སེམས་ཅན་གང་ལས་མི་ཕན་པའམ། ཡང་ན་རང་གི་ལས་བྱང་དང་སྤྱི་ཚོགས་ལ་ཡང་ཕན་ཐོགས་མེད་པའི་ལས་ཀ་བྱིན་པ་ཡིན་ན་དེ་ལས་ཀ་གནད་འགག་ཆུང་ཆུང་ཆགས་འགྲོ་རེད། ལས་ཀ་གནད་འགག་ཆུང་ཆུང་ག་རེ་ཆགས་ཟེར་ན་ལས་ཀ་བྱེད་མཁན་ཁོ་རང་སྐྱེས་བུ་ཆུང་ངུ་ཆགས་ཕྱིན་པ་རེད་བ། སྐྱེས་བུ་ཆུང་ངུ་ཡང་ཆགས་ཀྱི་ཡོད་མེད་མི་ཤེས། བས་གཅིག་བྱས་ན་སྐྱེས་བུ་མ་ཆགས་ཡག་གི་ཉེན་ཁ་ཡོད་རེད། མི་ཡིན་པ་གང་ཞིག་ལ་སྐྱེས་བུ་མ་རེད་ཟེར་ལབ་དགོས་ཡ་དེ་འདྲ། རྒྱལ་ཚབ་བཞི་པས་མཛད་པའི་ལམ་སྒྲོན་གྱི་འགྲེལ་པ་དེ་ནང་སྐྱེས་བུ་ཆུང་ངུའི་མཚན་ཉིད་བཞག་པའི་སྐབས་ལ་ཕྱི་མ་དོན་གཉེར་ཅན་གྱི་བློ་བྱས། དེ་ནས་དོགས་གཅོད་བྱས་འདུག་པ། ཚེ་འདི་དོན་གཉེར་ཅན་གྱི་བློ་དེ་སྐྱེས་བུ་ཆུང་ངུའི་ཁོངས་གཏོགས་མ་རེད་པས་ཟེར་ན། ཚེ་འདིའི་དོན་གཉེར་ཅན་གྱི་བློ་དེ་ཕལ་ཆེར་སྐྱེས་བུ་ཆུང་ངུའི་ཁོངས་གཏོགས་མ་རེད་མདོག་མདོག་གསུངས་པ་རེད་པས། ཐག་ཆོད་པོ་ཞིག་གསུངས་མི་འདུག་ད་དེ་བྱས་དུས་ཚེ་འདིའི་དོན་གཉེར་ཅན་དེ་སྐྱེས་བུ་ཆུང་ངུའི་ཁོངས་གཏོགས་མིན་པ་ཡིན་ན། ཨ་ནི་མི་དེ་སྐྱེས་བུ་མ་རེད། སྐྱེས་པ་སྐྱེས་དང་སྐྱེས་པ་རེད་དེ་བུ་མ་རེད་ལབ་པ་ཞིག་རེད་པ། སྐྱེས་པའི་གོ་མ་ཆོད་སོགས་ཆགས་ཕྱིན་པ་རེད་པ། བྱས་ཙང་ང་ཚོ་ད་ཕྱག་ལས་གནང་མཁན་འདུག་སེ་མར་བལྟས་པའི་སྐབས་ལ། གཙོ་བོ་བསྟན་པ་དང་སྤྱི་ཚོགས་ལ་ཕན་ཐོགས་ཡོད་པའི་རྒྱ་ཆེ་ཆུང་ལ་མ་ལྟོས་པའི་གང་ལྟར་ཕན་ཐོགས་ཡོད་པའི་ལས་དོན་ཐོག་ལ་སླེབས་པ་ཤ་སྟག་རེད། ཡིན་དུས་སྐབས་ལ་ཡ་རང་གི་ཀུན་སློང་བཅོས་བཞིན་པ་ཡིན་ན། དངོས་གནས་བོད་པའི་གཏམ་དཔེ་འདི་མ་སོང་ན་བཏབ་ས་དེ་སྨིན་པ་ཟེར་ཡ་དེ་བྱུང་བ་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚང་མ་ལོག་ལ་ཡ་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཨ་ནི་མ་འོངས་པ་ལ་འདུག་སེ་མུ་མཐུད་ནས་གནང་ཐུབ་པ་ཡིན་ན། སློབ་གྲྭ་འདིའི་མཚན་དོན་ལ་ཕན་གྱི་རེད། སློབ་གྲྭ་འདིའི་མཚན་དོན་ལ་ཕན་མིན་ལ་མ་ལྟོས་པའི་གང་ལྟར་སྤྱི་པའི་སྤྱི་གོ་ཆོད་པ་ཅིག་སྐྱིད་པོ་ཅིག་ཆགས་འགྲོ་གི་རེད། དེ་ཡིན་ཙང་དེའི་ཐོག་ལ་དགོངས་གཞི་གནང་རོགས་གནང་ཟེར་བྱས་ནས་ད་རེས་ང་ཚོ་མཇལ་བའི་སྐབས་དེ་ཞུས་ན་བསམ་ཚོར་སྣང་རབ་དེ་འདྲས་བྱུང་སོང་། སློབ་གྲྭ་འདིའི་ཐོག་མའི་དམིགས་ཡུལ་གྱི་ནང་ན། བོད་མི་སྐྱབས་བཅོལ་བ་དང་། རྒྱ་གར་གྱི་ཧི་མ་ལའི་རི་རྒྱུད། བོད་རང་དབང་ཡོད་པའི་སྐབས་ལ་སློབ་སྦྱོང་བྱེད་ག་བོད་ལ་འགྲོ་བསྡད་མཁན་དེ་ཚོ་གཉིས་ཆ་ལ་དམིགས་ཡུལ་མཉམ་ཐོག་ལ་བཟུང་ཡོད་རེད། སློབ་གྲྭའི་དམིགས་ཡུལ་བཞི་བཞག་པའི་ནང་ནས་ཡ་གཅིག་དེ་རེད། སྔས་མ་བོད་ལ་སློབ་སྦྱོང་བྱེད་ཡག་གི་ཆེད་དུ་འགྲོ་མཁན་དེ་བྱས་དེ་ལྟར་འགྲོ་ས་མེད་པ་ཡིན་ཙང་། དེ་ཚོ་ལ་ཡ་ཨ་ནི་གདམ་ག་གསར་པ་ཅིག་འདིར་འགྲོ་ཆོག་ཡག་གི་གདམ་ག་གསར་པ་ཅིག་སྤྲད་ཡག་དེ་གཅིག་རེད། དམིགས་ཡུལ་གཅིག་དེ་རེད། ཡིན་ནའི་དང་པོ་དེ་བ་བོད་མི་སྐྱབས་བཅོལ་བ་མང་མ་གཏོགས་ཧི་མ་ལའི་རི་རྒྱུད་ནས་ཡོང་མཁན་དཀོན་པོ་ར་ཆེ་བ་རེད། ད་ད་རེས་སང་ཉིན་བོད་པ་སྐྱབས་བཅོལ་བ་ཡོང་མཁན་ཉུང་རུ་ཉུང་རུ་ཕྱིན་པ་རེད། ད་མ་འོངས་པ་ལ་ཡ་བོད་པ་སྐྱབས་བཅོལ་བ་ལྷག་འགྲོ་ཡོད་མེད་གལ་ཤེས་མི་འདུག་རྒྱ་གར་ནང་ 2014གི་འོས་བསྡུ་ཆེན་མོའི་སྐབས་ལ་བོད་མི་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་གིས་རྒྱ་གར་ཡུལ་ཤོག་ལུག་ག་ལ་འགྲོ་ཡོད་རེད། འདུག་ཟེར་དུས་ད་ལྟ་ནས་བརྩིས་པའི་ལོ་15 20རྗེས་ལ་རྒྱ་གར་ནང་ལ་བོད་མི་སྐྱབས་བཅོལ་བ་ལྷག་འགྲོ་ཡོད་དམ་མེད་དམ། ད་སྔས་མ་སྐྱབས་བཅོལ་བ་རེད་ཟེར་རབས་ཅིག་སྐྱབས་བཅོལ་བརྒྱུད་པ་རྒྱུན་འཛིན་རེད་ཟེར་རབས་ཅིག་མ་གཏོགས་དངོས་གནས་རང་སྐྱབས་བཅོལ་བ་ཅིག་ནི་རྗེས་མ་བོད་ལ་གནས་བབ་འགྲིག་ཆགས་རབས་ཅིག་བྱུང་པ་ཡིན་ན་ཕར་ལོག་ཆོག་ཆོག་རེད་ཟེར་བ་དེ་འདྲའི་དཀོན་རུ་དཀོན་རུ་འགྲོ་གི་མེད་འགྲོ་བསམ་གྱི་འདུག་དེ་དྲི་བ་ལོགས་ཀ་ཅིག་རེད། མཐོ་རིམ་སློབ་གྲྭ་འདི་དང་འབྲེལ་བ་ཡོད་པའི་དྲི་བ་ཅིག་གང་ཡང་མ་རེད། ད་དེ་རིང་སང་ཉིན་བོད་མི་སྐྱབས་བཅོལ་བ་དང་ཧི་མ་ལའི་རི་རྒྱུད་ཀྱི་སློབ་ཕྲུག་མང་ཉུང་བསྡུར་ཡིན་ན་འདྲ་འདྲ་ཆགས་བསྡད་མེད་འགྲོ། འདྲ་འདྲ་ཆགས་ཡོད་ན་ཧི་མ་ལའི་མང་ཆགས་ཡོད། ཧི་མ་ལ་ཡ་ཏོག་ཙམ་མང་ཆགས། དེ་ཐོག་མ་དམིགས་ཡུལ་བཞག་པ་དང་མཚུངས་པ་བྱུང་བ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་དངོས་སུ་ཕྱིན་པའི་སྐབས་ལ། འདི་ནས་ཐོན་པའི་སློབ་ཟུར་དེ་ཚོས་དངོས་གནས་ཕྱག་ལས་ཡག་པོ་ཕན་ཐོགས་ཡོད་པ་དེ་འདྲས་གནང་བསྡད་མཁན་མང་པོ་འདུག་རེས་གཉིས་ཆབ་སྲིད་ནང་ལ་འཛུལ་ཕེབས་པ་དེ་འདྲས་འདུག་དེ་རང་དབང་རེད་བ། མང་ཆེ་བ་ཆོས་དང་རིག་གཞུང་གི་ཕྱག་ལས་གནང་མཁན། ཨ་ནི་དགོན་པ་ཁག་དང་། དེ་ཚོ་ལ་ཕན་ཐོགས་ཡོད་མཁན་ཞེ་དྲག་མང་པོ་ཆགས་བསྡད་ཤག་ལྷག་པར་དུ་བལ་ཡུལ་གྱི་ནང་ན་དགོན་པ་ཁག་བར་ལམ་གཅིག་ནས་ཉམས་གསོ་བྱུང་བ། བལ་ཡུལ་གྱི་ས་མཚམས། བོད་དང་བལ་ཡུལ་གྱི་ས་མཚམས་དེ་ཚོ་ནང་ནས་ཡང་དགོན་པ་ཁག་ཉམས་གསོ་བྱུང་བ་དང་། ཨ་ནི་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཝཱ་ར་ཎ་སིའི་མཐོ་སློབ་དང་། མེ་སོར་གྱི་ད་ལྟ་རྣམ་གྲོལ་གླིང་། དེ་འདྲས་ཀྱི་གཅིག་གི་སྡེ་ཚན་ཁ་ཤས་ཀྱིས་ཕན་ཐོགས་ཤོས་བྱུང་ཤག་མཁན་པོ་དང་སློབ་དཔོན་དང་དགེ་རྒན་དང་དེ་འདྲ་བྱས་ནས་སོ་སོ་སོའི་ཆོས་དང་རིག་གཞུང་གི་འཛིན་སྐྱོང་ག་ལ་གང་འཚམ་གནང་ཐུབ་མཁན་མང་པོ་རེད་བསྡད་འདུག་དེ་འདྲ་ཡིན་ཙང་དེ་ཡག་པོ་ཞེ་དྲག་བྱུང་བ་རེད་བསམ་འདུག་ད་ད་རེས་ང་ཚོ་འདི་གནད་ཡོད་ཀྱི་མི་མང་པོ་ཅིག་གིས་ཐག་རིང་པོ་ནས་ཕེབས། ཨ་ནི་ང་ཚོ་འཛོམས་པའི་གོ་སྐབས་བྱུང་བ་ཡིན་ཙང་། ངས་བོད་མི་སྐྱབས་བཅོལ་བ་ཚོ་ལ་ང་རའི་སེམས་ནང་ལ་ཡོད་པའི་འབྱུང་འགྱུར་བོད་མི་རིགས་ཀྱི་གནས་བབ་དང་འབྲེལ་བའི་གནས་ཚུལ་ཁ་ཤས་ཅིག་དང་། རྒྱ་གར་དང་བལ་པོ་འབྲུག་ཡུལ་ལ་སོགས་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་ལ་ང་རའི་བསམ་ཚུལ་ཡོད་པ་དེ་འདྲའི་དོན་ཚན་གཅིག་གཉིས་ཅིག་ཞུས་པ་ཡིན་ན། ཅིག་བྱས་ན་ཐུགས་ཕན་གསོས་མདོག་ཁ་པོ་རེད། ཐུགས་ཕན་མ་གསོས་པ་ཡིན་ནའི། བརྒྱ་སྟོང་སྙན་སྒྲོན་གྱི་བཟོ་འདྲ་རེད། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། ཁ་ཆེན་རླུང་ལ་བསྐུར་བའི་འཕྲིན་ཡིག་ཟེར་ཡ་ཅིག་དེའི་བཟོ་འདྲ་ཆགས་ཀྱི་ཡོད་རེད་གསུངས་འདུག་ཐོག་མར་བོད་མི་སྐྱབས་བཅོལ་བ་ལ་མཚོན་པ་ཡིན་ན། ད་ང་ཚོ་སྐྱབས་བཅོལ་སླེབས་ནས་ལོ་55 56་ཅིག་འགྲོ་གི་ཡོད་རེད། ལོ་60་ཟིན་པ་ལ་ཐག་ཉེ་བ་རེད་ཅིག་རེད། ལོ་60་དེ་བོད་པའི་སྐར་རྩིས་ཀྱི་བརྩི་སྟངས་བྱས་པ་ཡིན་ན་རབ་བྱུང་གཅིག་གོ་དུས་རབས་རབ་གཅིག་ཆགས་འགྲོ་བ་རེད། རིང་པོ་ཞེ་དྲག་རེད། དེའི་རིང་ལ་གནས་ཚུལ་སྡུག་ག་ཡང་ཇི་ལྟ་ཇི་སྙེད་བྱུང་ཡོད་རེད། གནས་ཚུལ་ཡག་ག་བསམ་ཡུལ་ལས་འདས་པ་དེ་འདྲའི་མང་པོ་བྱུང་ཡོད་རེད། ད་གནས་ཚུལ་ཡག་ག་བྱུང་པ་བཅས་དེ་ཚང་མ་ལོ། མཐར་གཏུགས་ན་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་སྐུ་ངལ་དང་དེའི་སྐུ་དྲིན་ལ་བརྟེན་ནས་མཛད་པ་འཕྲིན་ལས་བྱུང་བ་ཅིག་རེད། ད་2011་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ཕྱག་ལས་ནས་ཟུར་ཐོན་གནང་བ་རེད། རྒྱལ་བ་ལྔ་པས་བོད་ཀྱི་ཆབ་སྲིད་ཐུགས་འགན་མ་བཞེས་སྔོན་གྱི་རྒྱལ་བ་སྐུ་ཕྲེང་དང་པོ་བཞི་དང་རྒྱལ་བ་ལྔ་པའི་སྐུ་ཚེ་སྟོད་ཀྱི་གནས་བབ་གཅིག་གྱུར་བྱས་ནས་རི་བོང་ཚང་ལོག་ཟེར་བ་ཕྱི་ལོགས་ནང་འདུག་སེ་བཞུགས་ཡོད་རེད། དེར་བརྟེན་ནས་བཙན་བྱོལ་བོད་མི་ཙམ་མ་ཟད་པའི་བོད་མི་རིགས་སྤྱི་ཡོངས་ལ་གནས་སྐབས་ཀྱི་གྱོང་གུན་དང་། ཨ་ནི་མཐར་ཐུག་ལ་ཡ་དེ་ནས་ང་ཚོས་ཁེ་ཕན་ར་ཅིག་བླང་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེའི་དྲི་བ་དེ་ད་ལྟ་ལམ་སང་མཐའ་གཅིག་ཏུ་ལན་རྒྱབ་ཐུབ་ཡ་ཁག་པོ་རེད། ད་འདི་ཡག་པོ་བྱུང་བ་རེད། མ་འོངས་པ་ལ་ཡ་འདི་ཐོག་ནས་ཁེ་བཟང་ཆེན་པོ་རག་གི་རེད་ཟེར་ནས་ལབ་བསྡད་ཡ་དེ། ང་ཚོས་རྒྱུ་མཚན་གྱི་ཐོག་ནས་ཚོད་དཔག་བྱེད་ཐུབ་ཡ་དེ་ག་ལས་སླ་པོ་ཞིག་མ་རེད། ད་ང་ཚོས་དེ་ཡིད་ཆེས་བྱེད་ཀྱི་ཡོད་རེད། ཆ་བཞག་གི་ཡོད་རེད། ག་རེ་བྱས་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ཡིན་ཙང་། དུས་གསུམ་གསལ་གཟིགས་ཀྱི་ཐོག་ནས་ཐག་གཅོད་གནང་བ་ཞིག་དང་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ཞིག་ཡིན་དུས་སྐབས་ལ། དེ་ཏན་ཏན་ང་ཚོ་ཁེ་ཕན་ཡོད་པ་ཅིག་ཡིན་གྱི་རེད་ཟེར་འདུག་ཟེར་ནས་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཁེ་ཕན་དེ་མང་ཚོགས་ཀྱི་མཁས་མཛངས་རྣམ་དཔྱོད་ལྡན་པ་ཅིག་གི་ཐོག་ནས་ལེན་མ་ཐུབ་པ་ཡིན་ན། ཁེ་ཕན་དེ་ལེན་མ་ཐུབ་པ་བྱས་གྱོང་གུན་དེ་འཁྱེར་དགོས་ཡ་ཅིག་ཆགས་པ་ཡིན་ན། ཕུགས་ལ་ཡ་དཀའ་ལས་ཁག་པོ་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེ་འགྲོ་བ་མིའི་ཤ་གཟུགས་སུ་བྱོན་པ་ཡིན་ཙང་། ལོངས་སྐུ་ནང་བཞིན་བྱས་ནས་ཇི་སྲིད་ནམ་མཁའ་གནས་ཀྱི་བར་དུ་བཞུགས་ཡ་དེ་མེད་པ་དེ་དངོས་ཡོད་གནས་སྟངས་རེད། ང་རང་ཚོ་འདོད་པ་ཡོད་ཀྱང་རུང་མེད་ཀྱང་རུང་། དགུང་ལོ་113་བཞུགས་པ་ཡིན་ན་ཡང་། ད་ལྟ་ག་ཚོད་ལྷག་ཡོད་རེད། དགུང་ལོ་80་ཐམ་པ་ལ་ཕེབས་འགྲོ་བ་རེད། 80་ཐམ་པ་ནས་113་ཟེར་ཡ་དེ་རིང་པོ་ཞེ་པོ་ཅིག་གས། བྱ་ལོང་བྱེད་ལོང་ཡོད་པའི་རིང་པོ་ཞེ་པོ་ཅིག་གས་མ་རེད་པ། དེ་འདྲ་སོང་ཡིན་ཙང་རྒྱལ་བ་རིན་པོ་ཆེའི་སྐུ་ན་བབས། ཨ་ནི། རྒྱལ་སྤྱི་དང་རྒྱལ་ནང་གི་ཕྱི་ནང་གི་གནས་ཚུལ། ལྷག་པར་དུ་བོད་ཕྱི་ནང་ལ་གནས་པའི་བོད་མི་རིགས་ཀྱི་གཞོན་སྐྱེས་ཚོའི་བསམ་བློའི་འགྲོ་ཕྱོགས་ཀྱི་འཚར་ལོངས་ཡོང་སྟངས་དེ་ཚང་མ་སྡོམ་གཅིག་བརྒྱབ་ནས་ང་ཚོས་ཞིབ་འཇུག་ཅིག་གནང་བ་ཡིན་ན། ཉེན་ཁ་ཚ་པོའི་དུས་ཚོད་ཅིག་ཡིན་པ་དེ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ཉེན་ཁ་ཚ་པོའི་དུས་ཚོད་ཟེར་ཡ་དེ་མཐའ་གཅིག་ཏུ་སྡུག་པ་ཅིག་ལ་གོ་དགོས་ཡ་གལ་ཡོད་མ་རེད། འདི་ཁོ་རང་ཀླན་ཀ་ཅིག་རེད། དེ་ཀླན་ཀ་དེ་གདོང་ལེན་བྱེད་སྟངས་དེ་ང་ཚོས་བྱེད་ཐུབ་ཀྱི་རེད་པས་བྱེད་ཐུབ་ཀྱི་མ་རེད་ཟེར་ཡ་ཅིག་རེད། ཀླན་ཀ་མེད་པའི་སྤྱི་ཚོགས་ཅིག་ནང་འགྱུར་བ་དང་ཡར་རྒྱས་གཉིས་ཆར་འགྲོ་ཡ་གལ་ཡོད་མ་རེད། སྤྱི་ཚོགས་ཀྱི་འགྱུར་བ་དང་ཡར་རྒྱས་དེ་དུས་དང་གནས་སྐབས་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ཀྱི་དབང་གིས་ཁ་ཐུག་ཁ་ཐུག་ཀླན་ཀ་བྱུང་པའི་སྐབས་ལ་ཡ། ཀླན་ཀ་སོ་སོ་སོའི་གདོང་ལེན་བྱེད་སྟངས་དེ་ཨ་ནི་མཁས་མཛངས་རྣམ་དཔྱོད་ག་ཚོད་ཀྱིས་བྱེད་ཐུབ་ཀྱི་ཡོད་མེད། ཚུལ་མཐུན་པ་ག་ཚོད་ཡོང་གི་ཡོད་མེད་དེའི་ཐོག་ནས་ཞེ་པོ་ཅིག་རག་ལས་བསྡད་པ་རེད། བྱས་ཙང་ང་ཚོ་བོད་པའི་ན་གཞོན་ཚོའི་བསམ་བློའི་ནང་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་དང་ཁོང་གི་ཐུགས་རྗེ་དྲིན་སེལ་ཡོད་པའི་སྐབས་ཀྱི་གནས་སྟངས་དང་འདི་མེད་པ་ཆགས་པའི་སྐབས་ཀྱི་གནས་སྟངས་འདི་གཉིས་ཆ་ལོ་འཐད་སྒྲུབ་ཀྱི་རིགས་པའི་ཐོག་ནས་ཞིབ་འཇུག་བྱས་ནས། ག་རེ་ག་རེ་ཡོང་སྲིད་པ་རེད། ག་རེ་ག་རེ་ཡོང་མི་སྲིད་པ་རེད། ག་རེ་ང་ཚོ་ལ་སྟོབས་ཤུགས་ཡོད་རེད། ག་རེ་ང་ཚོ་ལ་ཞན་ཆ་ཡོད་རེད། ཀླན་ཀ་ག་རེ་ཡོད་རེད། དེ་གདོང་ལེན་བྱེད་སྟངས་ཀྱི་ཐབས་ཤེས་ག་རེ་ཡོད་རེད། དེ་ཐོག་ལ་ད་ལྟ་ནས་བསམ་བློ་བཏང་དགོས་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་ཡོད། བོད་པའི་སྤྱི་ཚོགས་ཀྱི་ནང་ལ། སྣང་བ་འདུམ་འདེད་ཀྱིས་ཁ་ཐུག་ཁ་ཐུག་ལ་བསམ་བློ་བཏང་མཁན་དེ་མང་རབས་ཅིག་དང་། ལོ་བརྒྱ་ཕྲག་གི་རྗེས་ལ་ག་རེ་ཡོང་སྲིད་མེད། ག་རེ་ཡོང་ཡག་གི་རྒྱུ་རྐྱེན་ད་ལྟ་ང་ཚོ་ག་རེ་བཟོ་དགོས་རེད། དེ་ཐོག་ལ་དགོངས་པ་བཞེས་མཁན་ཉུང་ཉུང་ར་མ་གཏོགས་མི་འདུག་བ། བྱས་ཙང་བོད་པའི་སྤྱི་ཚོགས་ཀྱི་བསམ་བློའི་འཁྱེར་ཕྱོགས་ཀྱི་ནང་ཕུགས་རྒྱང་རིང་པོའི་འཆར་སྣང་དེ་བསྐྲུན་དགོས་ཡ་གཅིག་དང་། ཕུགས་རྒྱང་རིང་པོའི་འཆར་སྣང་དེ་དང་མཉམ་དུ་ལྟ་གྲུབ་ལ་གཞི་རྟེན་བཅོལ་བའི་ཐབས་ལམ་བཙལ་བཞིན་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་ན་གཞོན་ཚང་མ་ལོ་འཛིན་གྲྭ་12་བར་དུ་བོད་པའི་ཟུར་འཛུགས་ཀྱི་སློབ་གྲྭ་ཁག་གི་ནང་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ནའི། དངོས་སུ་བསམ་བློའི་ནང་ལ་བསམ་བློའི་འཁྱེར་ཕྱོགས་ཀྱི་འགྱུར་བ་བརྟན་པོ་བཟོ་ཡ་དེ་མཐོ་རིམ་སློབ་གྲྭའི་ནང་རེད། ད་མཐོ་རིམ་སློབ་གྲྭ་འདི་ཙམ་གྱིས་མ་གཏོགས། ད་བརྒྱ་ཆ་མང་ཤོས་དེ་རྒྱ་གར་གྱི་སྤྱི་ཡོངས་མཐོ་རིམ་སློབ་གྲྭ་ཚོ་ནང་འགྲོ་གི་རེད། རྒྱ་གར་སྤྱི་ཡོངས་ཀྱི་མཐོ་རིམ་སློབ་གྲྭ་ཚོ་ནང་ད་ལྟ་ཡང་ལོར་ཌི་མེ་ཀོ་ལེ་གི་བྱིན་རླབས་ཀྱི་གནོན་ཤུགས་དེ་སྔས་མ་ལས་ཆེ་བ་མེད་ནས་ཆུང་བ་མ་ཕྱིན་པའི་བསྡད་པའི་བཟོ་འདྲ་ཅིག་རེད། དེའི་འོག་ལ་ཕྱིན་ནས་ང་ཚོའི་ཕུགས་ཀྱི་འཆར་སྣང་ཕུགས་ཀྱི་དམིགས་ཡུལ་གཉིས་ཆ་བརླག་ཡག་གི་ཉེན་ཁ་མེད་འགྲོ་བསམ་པ་དེ་ད་ཕྲན་བུ་ཕྲན་བུ་མཐོང་བསྡད་ཡོད་རེད། དེ་འདྲ་སོང་ཡིན་ཙང་། སྤྱིར་བོད་རིགས་ཡོངས་རྫོགས་ཨ་ནི་ལྷག་པར་དུ་མཐོ་རིམ་སློབ་གྲྭ་འདི་ནས་ཐོན་པའི་སློབ་ཟུར་བྱས་ཏེ་སྤྱི་ཚོགས་ཀྱི་ནང་བསམ་ཚུལ་བཟོ་མཁན་གྱི་གྲས་ལ་ཡོད་དགོས་ཀྱི་རེད། ད་ལྟ་མེད་པ་ཡིན་ན་ཚུད་དགོས་ཀྱི་རེད། སྤྱི་ཚོགས་ཀྱི་ནང་ལ་བསམ་ཚུལ་བཟོ་མཁན་ཨོ་པི་ནི་ཡན་མེ་ཀར་ཧྲ་ཐག་ཐག་རེ་ཞིག་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། བརྟན་པོ་བྱས་བསྡད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྤྱི་ཚོགས་ཀྱི་ནང་ལ་ཡ་སྤྱི་ཚོགས་ཀྱི་བསམ་བློའི་འགྲོ་ཕྱོགས་དེ་ཁ་ལོ་བསྒྱུར་ཐུབ་མཁན་ང་ཚོ་འདི་ནང་ནས་མང་པོ་ཐོན་ཡོད་རེད་བསམ། ད་ལྟ་འདིར་བཞུགས་པ་དེ་མང་ཆེ་བ་ཅིག་དེ་འདྲ་ཞིག་ལ་རེད། དེ་འདྲ་སོང་ཡིན་ཙང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ན་ངེས་པར་དུ་ཕུགས་བསམ་རིང་པོ། བཞེས་དགོས་ཡ་དང་ཨ་ནི་དེ་འཆར་སྣང་དེ་གསལ་པོ་ཞིག་ཡོད་དགོས་ཡ་ཅིག་དཔེར་ན་ཆ་བཞག་ན། ཕྱི་རྒྱལ་ལ་ཡ་ཁ་ཐོར་ཁུ་ཐོར་འགྲོ་མཁན་གྱི་བཙན་བྱོལ་བོད་མི་དེ་ཚོ་གང་མགྱོགས་མགྱོགས་ཅིག་གི་ཐོག་ནས་ལུང་པ་སོ་སོའི་ཡུལ་མི་ཆགས་འགྲོ་བ་རེད། ལུང་པ་སོ་སོའི་ཡུལ་མི་ཆགས་ཚར་རྗེས་ལ་ཡ་ཁོ་རང་ཚོའི་ལས་འགན་དང་པོ་དེ་རང་ཉིད་ལུང་པ་གང་གི་ཡུལ་མི་ཡིན་པ་དེའི་ལུང་པ་དེའི་ཁེ་ཕན་སྲུང་སྐྱོབ་བྱེད་ཡ་དེ་རེད། ཨ་ནི་དེའི་ཞོར་ལ་ཡ་སྔས་མ་བོད་རིགས་ཡིན་པའི་ཆ་ནས་ཨ་ནི་བོད་པའི་ཁེ་ཕན་ར་སྒྲུབ་ཐུབ་ན་སྒྲུབ་ཡ་ར་ཅིག་རེད། ད་དཔེ་ར་བའི་ཆ་བཞག་པ་ཡིན་ན། སོ་སོ་ལུང་པ་གང་གི་མི་རིགས་ཡིན་པའི་ལུང་པ་དེའི་ཁེ་ཕན་དང་བོད་པའི་ཁེ་ཕན་གཉིས་པོ་དེ་མཐུན་ཕྱོགས་ལ་མ་ཕྱིན་པ་བྱས་འགལ་ཟླ་ར་ཕྱིན་པ་ཡིན་ན། ཨ་ནི་བོད་པའི་ཁེ་ཕན་བློས་བཏང་ནས་རང་གི་ལུང་པའི་ཁེ་ཕན་སྲུང་སྐྱོབ་བྱེད་དགོས་ཡ་དེ་རང་བཞིན་གྱིས་ཁུར་དུ་བབས་པའི་ལས་འགན་ཆགས་འགྲོ་གི་རེད། ད་རྒྱ་གར་ནང་ད་ལྟ་བར་དུ་རྒྱ་གར་གཞུང་ངོས་ནས་ད་ཕྱི་ཚུལ་རྒྱུན་རིང་པོ་ཞེ་དྲག་ཕྱིན་པ་རེད། ད་སྐྱབས་བཅོལ་བ་བྱས་ནས་བསྡད་རྒྱུ་ཡོད་མ་རེད་ཟེར་བྱས་ནས་གནོན་ཤུགས་སྤྲོད་མཁན་ད་ལྟ་ཕན་ཆད་བྱུང་ཡོད་མ་རེད། མ་འོངས་པ་ལ་ཅིག་བྱས་ན་ཡོང་མདོག་ཁ་པོ་མ་རེད་བསམ་འདུག་གཞུང་གི་སྲིད་ཇུས་འགྱུར་བ་ད་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་འདུག་ཚོད་དཔག་བྱས་པ་ཡིན་ན། ད་རང་རང་སོ་སོའི་རང་འགུལ་གྱི་ཐོག་ནས་སྐྱབས་བཅོལ་གནས་བབ་བཞག་ནས་རྒྱ་གར་ཡུལ་མིའི་གནས་བབ་ལེན་པ་ཡིན་ན། ཁེ་བཟང་ཞེ་པོ་འདུག་དགོངས་མཁན་མང་པོ་ཞེ་དྲག་རེད། རྒྱ་གར་པ་སེ་རག་གི་རེད། ཕར་ཚུར་འགྲོ་དུས་ལས་སླ་པོ་ཡོད་རེད། ཅིག་གི་RCSI རྒྱ་གར་འགྲོ་དགོས་མ་རེད། ཅིག་འདི་ཐོབ་ཐང་རག་གི་རེད། ཕ་གི་ཐོབ་ཐང་རག་གི་རེད་ཟེར་རབས་དེ་འདྲས་མང་པོ་ཡོད་རེད། གཅིག་བྱས་ན་ཡིན་གྱི་རེད། སྒེར་གྱི་ཐོག་ནས་གཅིག་བྱས་ན་དེ་གི་ག་ཚད་ཀྱི་གནད་དུ་སྨིན་པ་ཅིག་ཡོད་འགྲོ་མེད་འགྲོ་ལབ་ཐུབ་ཡ་ཁག་པོ་རེད། ད་དེ་འདྲས་ཀྱི་བཟོ་འདྲ་ངས་དེ་དཔེ་མཚོན་ཙམ་གྱིས་ཞུས་པ་རེད། དེ་དང་དེ་བཞིན་གྱི་ད་དུང་ང་ཚོ་བོད་ལ་ལོག་ཡ་གོ་སྐབས་མ་བྱུང་བ་བྱས་ནས་ལོ་50ཐམ་པ་ད་དུང་ལས་པ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་བབ་རྒྱ་གར་ནང་ད་ད་ལྟ་ཡིན་ན་ཆོས་སྡེ་ཁག་དགོན་པ་ཁག་གཞིས་ཆགས་ཁག་སློབ་གྲྭ་ཁག་མང་པོ་ཞིག་ང་རང་ཚོས་ངོས་འཛིན་ཡོད་པ་རབ་ཞིག་ད་ཅིག་ཟུར་བཅད་རབ་ཞིག་ཡོད་རེད། དེ་ཚོ་ཚང་མ་མེད་པ་བྱས་ན་གནས་བབ་ག་འདྲ་ཞིག་ཆགས་ཀྱི་རེད། ཨ་ནི་ཡོད་པ་བྱས་ནས་བསྡད་པ་ཡིན་ན་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ལ་སོགས་པ་འདི་ཚོའི་རིགས་དེ་ཏོག་ཙམ་དྲི་བ་གནད་འགག་ཆེན་པོ་རེད། དེ་དང་མཉམ་དུ་སློབ་གྲྭ་ཁག་ལ་ཡང་ང་ཚོས་ན་གཞོན་ཚོ་ལ་སློབ་སྦྱོང་སྤྲད་སྟངས་དེ་དམིགས་ཡུལ་ག་འདྲས་ཅིག་བཟུང་ནས་ཐབས་ལམ་ག་འདྲས་ཅིག་ལག་བསྟར་བྱས་ནས་སྤྲད་ཀྱི་རེད། དེའི་སྐོར་ལ་བསམ་གཞིག་བྱེད་དགོས་ཡ་ད། ཨ་ནི་གཅིག་གི་སོ་སོའི་ལངས་ཕྱོགས་རབ་ཡོད་ཅིག་དགོས་ཡ་དེ་གཅིག་བྱས་ན་གལ་ཆེན་པོ་ཡིན་གྱི་རེད་བསམ་འདུག་ད་ང་ཚོས་ཁ་ནས་ལབ་དུས་རྒྱ་བལ་འབྲུག་གསུམ་ཟེར་ནས་ལབ་དགོས་རེད། ད་དངོས་གནས་བོད་པའི་ཟུར་དུ་ངོས་འཛིན་ཡོད་པའི་གཞི་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ཡོད་ས་རྒྱ་གར་ནང་ལ་མ་གཏོགས་ཡོད་མ་རེད། ད་འདིའི་ངོས་འཛིན་དེ་རྒྱུན་མཐུད་ནས་ཉར་ན་ཡག་གི་ཡོད་རེད་པས། གཡུག་བཞག་ན་ཡག་གི་ཡོད་རེད་པས། གཡུག་བཞག་ན་ཁེ་ཕན་ག་རེ་ག་རེ་རག་གི་ཡོད་རེད། ཉར་ན་གྱོང་ག་རེ་ག་རེ་རག་གི་ཡོད་རེད། དེ་ཚོ་མིའི་བསམ་བློ་ནང་དྲི་བ་མང་པོ་ཅིག་ རྟག་པར་སླེབས་བསྡད་ཀྱི་ཡོད་རེད་ད། དྲི་བ་དེ་ཚོའི་ལན་འཚོལ་བའི་སྐབས་ལ་ཡ། བོད་མི་རིགས་ཀྱི་ཕུགས་ཀྱི་མངོན་འདོད་དེ་བློ་ལ་བཞག་ནས་ལན་དེ་བཙལ་གྱི་ཡོད་རེད། ད་ལྟ་སོ་སོ་ལ་ཡ་སྟབས་བདེ་ལོས་ཅིག་གི་ཁྱད་པར་གྱི་ཐོག་ནས་ལན་དེ་བཙལ་གྱི་ཡོད་རེད། དེ་ཚོ་ཞིབ་ཚགས་པོ་བྱས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་བསམ་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས། ཁྱོན་ཡོངས་ཀྱི་གནས་སྟངས་ཀྱི་ནང་ལ་གལ་ཆེ་ཤོས་དེ་བཙན་བྱོལ་བའི་གནས་བབ། བཙན་བྱོལ་བ་སྐྱབས་བཅོལ་བའི་གནས་བབ་ཡོད་པ་བྱས་བསྡད་ཀྱི་རེད། མེད་པ་བྱས་བསྡད་ཀྱི་རེད། དེ་དང་ཆབས་ཅིག་ན་གཞོན་ཚོས་དེ་སློབ་གྲྭའི་ནང་ལ་སློབ་སྦྱོང་ག་འདྲ་ཞིག་བྱེད་ཀྱི་རེད། མ་འོངས་པ་ལ་དམིགས་ཡུལ་ག་འདྲ་ཞིག་བཟུང་ནས་ཐབས་ལམ་ག་འདྲ་ཞིག་བྱས་ནས་བྱེད་ཀྱི་རེད། ད་ལྟ་ཡོད་བཞིན་པའི་སྤྱི་ཚོགས་རུག་རུག་བྱས་གནས་སྡོད་ཀྱི་གཞིས་ཆགས་ཚོ་དེ་འཛིན་སྐྱོང་དགོས་ཀྱི་རེད་པས་དགོས་ཀྱི་མ་རེད་པས། ཐུབ་ཀྱི་རེད་པས་ཐུབ་ཀྱི་མ་རེད་པས། རྒན་པ་དེ་ཚོ་ཤི། གཞོན་པ་དེ་ཚོ་རྗེས་ལ་ཕྱིན། ཨ་ནི་ཉི་མ་གཅིག་རང་བཞིན་ཁོ་ས་ཆ་སྟོང་པ་ཆགས་འགྲོ་གི་རེད་པས། ལ་སོགས་པ་ལ་སོགས་པ། དེ་ཚོའི་ཐོག་ལ་བོད་པའི་སྤྱི་ཚོགས་ཀྱི་བསམ་བློ་འགྲོ་དགོས་ཡ་ཅིག་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་འདུག་ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཅིག་ཡོད་རེད། དེ་ད་ལྟ་བར་དུ་ཕྲ་ཚུགས་ནས་གནས་པ་རེད། མ་འོངས་པ་ལ་ཕྲ་ཚུགས་ནས་གནས་དགོས་ཀྱི་རེད། བོད་དོན་བདེན་མཐའ་མ་གསལ་གྱི་བར་དུ་བཙན་བྱོལ་བོད་མི་བཅས་དེ་བོད་ལ་ལོག་འདོད་ཡོད་མཁན་དེ་ཚོ་རང་དབང་གི་ཐོག་ནས་ལོག་ཆོག་ཡག་གི་གནས་བབ་ཅིག་མ་ཆགས་ཀྱི་བར་དུ་བོད་མིའི་སྒྲིག་འཛུགས་དེ་གཞི་བཟུང་པ་ཡིན་ན་ཡ་མཚན་པོ་ཞེ་དྲག་ཆགས་ཀྱི་རེད། དེ་འདྲ་སོང་ཡིན་ཙང་དེའི་སྲུང་སྐྱོབ་བྱེད་ཡ་དང་དེ་རྒྱུན་གནས་ཐུབ་ཡ་གི་གནས་སྟངས་ནང་ལ་ཀླན་ཀ་ག་རེ་ཡོང་སྲིད་ཀྱི་རེད། ཀླན་ཀ་དེ་ཚོར་གདོང་ལེན་ག་འདྲ་བྱེད་དགོས་རེད། དེ་ཚོ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་གཞུང་བཀའ་ཤག་ཟེར་ཡ་གཉིས་པོ་དེ་ང་ཚོའི་སྒྲིག་འཛུགས་ཀྱི་ཡན་ལག་ཡོད་ན་མེད་ན་རབ་དེ་རེད། དེའི་རྒྱན་ཆ་གི་ཚུལ་རབ་དེ་ལ་ཡ་ཁྲིམས་ཞིབ་ཁང་བྱས་འདུག་སུ་ཡོད་རེད། དེ་རིང་སང་ཉིན་རྡ་རམ་ས་ལའི་སྐད་ཆ་བཤད་བྱས་པ་ཡིན་ན་མང་གཙོ་ཀ་བ་གསུམ་ཟེར་ནས་ལབ་དགོས་རེད། སྤྱིར་བཏང་ཅོག་ཙེ་རབ་ཅིག་ན་རྐང་པ་གསུམ་བྱས་པ་དེ་ཞེ་དྲག་རང་བརྟན་པོ་ཡོད་མ་རེད། བཞི་ཡོད་ན་ཡག་གི་རེད་བ། ད་མང་གཙོའི་ཀ་བ་གསུམ་དེ་གནས་ས་རབ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཐོག་ལ་གནས་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་ཁོང་ཚོ་གི་བསམ་བློ་འཁྱེར་ཕྱོགས། དེའི་རྡ་རམ་ས་ལ་གི་ཀ་བ་གསུམ་དེ་གནས་ཕྱོགས་དེ་གཉིས་ལ་ཐག་ཉེ་པོའི་འབྲེལ་བ་ཡོད་པ་ཅིག་རེད། བྱས་ཙང་དེ་ཚོ་ཡང་ང་ཚོའི་འཆར་སྣང་གི་ནང་ལ་དཔྱད་གཞི་གི་ནང་ལ་ངེས་པར་དུ་སླེབས་དགོས་རེད་བསམ་འདུག་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་རྩ་བའི་འབྱུང་ཁུངས་རབ་དེ་རེད། ད་ཆབ་སྲིད་ཀྱི་དབང་ཚད་ཚང་མ་ལོག་གི་འབྱུང་ཁུངས་རབ་དེ་རེད། འཛིན་སྐྱོང་དང་ཁྲིམས་ཞིབ་གཉིས་ཆ་ལོ་མཐའ་མ་འགན་འཁྱེར་ས་དེ་སྤྱི་འཐུས་ལྷན་ཚོགས་ལ་འཁྱེར་དགོས་པ་རེད། སྤྱི་འཐུས་ལྷན་ཚོགས་ད་ལྟའི་གནས་སྐབས་ལ་ཆབ་སྲིད་ཀྱི་ཚོགས་པ་མང་པོ་མེད་པའི་མང་གཙོའི་འགྲོ་སྟངས་གཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འགལ་ཟླའི་ཚོགས་པ་དང་གཞུང་འཛིན་ཚོགས་པ་ཟེར་ཡག་གི་དབྱེ་བ་ཡོད་མ་རེད། དེ་རླབས་ཆེན་གྱི་ཁྱད་ཆོས་གཅིག་དང་། དེ་ལ་བརྟེན་ནས་ང་ཚོ་འཕྲལ་ཕུགས་རྒྱང་གསུམ་ལ་ཁེ་ཕན་མང་པོ་ཡོད་པ་ཅིག་ད་བསམ་གྱི་ཡོད་རེད། མི་མང་པོས། ཡང་དེ་ཞན་ཆ་ཡིན་པ་དང་སྐྱོན་ཡིན་པ་དགོངས་པ་བཞེས་མཁན་དེ་འདྲའི་མང་པོ་ཡོད་བསྡད་པ་རེད། དེ་འདྲ་སོང་ཡིན་ཙང་མ་འོངས་པ་ལ་ང་ཚོས་ད་ལྟ་འགྲོ་བཞིན་པའི་འོས་བསྡུའི་ལམ་སྲོལ་དང་བླངས་བྱས་མ་ཆོག་པ་མ་རེད། དེ་ཡིན་ནའི་དང་བླངས་བྱེད་མཁན་དཀོན་པོ། གང་ག་ལོ་འོས་གཞི་ཡང་མི་མང་གིས་གདམ་དགོས་ཡ། ཨ་ནི་འོས་གཞི་མི་མང་གིས་བདམས་པའི་རྗེས་ལ་ཡ་མཐའ་མའི་འོས་བསྡུ་བྱས། རིམ་པ་གཉིས་ཀྱི་ཐོག་ནས་འོས་བསྡུ་བྱས་ཏེ། དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་ཡིན་པ་རེད། ད་མང་པོས་མང་གཙོའི་ལྟ་གྲུབ་ལ་སློབ་སྦྱོང་བྱེད་མཁན་མང་པོས་བསམ་བསྡད་ཀྱི་ཡོད་རེད། ལབ་བསྡད་ཀྱི་ཡོད་རེད། ད་དེ་མ་བསྡད་པ་བྱས་ནས་ཉི་མ་གཅིག་པའི་ཞེ་པོ་ཅིག་གི་ རང་དབང་ཡོད་པའི་རྒྱལ་ཁབ་ནང་བཞིན་བྱས་ནས། འོས་ཤོག་སྒང་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་འགྲན་བསྡུར་བྱེད་ཡ་དང་། པའི་ཁ་གཏད་རབ་བྱས་ནས་ཞེ་པོ་ཅིག་འཁྲུག་པོ་བྱེད་ཡ་དེ། ང་ཚོའི་དགོས་མཁོ་ཡོད་པ་ཅིག་རེད་པས་མེད་པ་ཅིག་རེད་པས། ང་ཚོ་ལ་ཕན་ཐོགས་ཡོད་པ་ཅིག་རེད་པས་མེད་པ་ཅིག་རེད་པས། ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཞེ་པོ་ཅིག་དུམ་བུར་གཏུབས་ནས་ཆབ་སྲིད་ཀྱི་ཚོགས་པ་མང་པོ་ཡོད་པའི་མང་གཙོ་དང་གཅིག་པ་བྱས་ནས་ཕྱིན་པ་ཡིན་ན་ང་ཚོ་ག་པར་སླེབས་ཀྱི་རེད། དེ་ལས་ལྡོག་སྟེ་ད་ལྟ་ནང་བཞིན་གཅིག་གྱུར་གྱི་ཐོག་ནས་འགྲོ་ཡག་ལ་ཡ་ཁེ་ཕན་ག་རེ་ཡོད་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཅེ་དེ་ཡོང་རྒྱུ་འདས་པའི་ལོ་50 60ནང་ལ་ག་རེ་ག་རེ་ཡོང་སྲིད་པ་རེད། ག་རེ་ག་རེ་ཉེན་ཁ་ཡོད་རེད། ག་རེ་ག་རེ་ཁེ་ཕན་ཡོད་རེད། དེ་ཚོ་ཐོག་ལ་སྤྱི་ཚོགས་ཀྱི་ནང་ལ་བསམ་བློ་བསྡུར་ཡག་དང་། གོ་བསྡུར་བྱེད་ཡག་དང་། བགྲོ་གླེང་བྱེད་ཡག་དེ་དཀོན་པོ་ར་ཞིག་འདུག་བ། འདི་གལ་ཆེན་པོ་རེད་བསམ་འདུག་ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ཞན་ཆ་གཅིག་ག་རེ་ཡོད་རེད་ཟེར་ན། གནས་ཚུལ་དེ་ཞིབ་ཚགས་པོ་དང་གསལ་པོ་གཅིག་སྤྲོད་ལེན་བྱེད་མཁན་གྱིས་མ་བྱས་པ་བྱས། གནས་ཚུལ་སྒྲུབ་མཁན་གྱིས་མ་སྒྲུབ་པ་བྱས་ནས། སྦ་ལེ་སྦུ་ལེ་རབ་ཅིག་གསལ་པོ་རང་མེད་པ་རབ་ཅིག་གི་ཐོག་ནས་འགྲོ་ཡག་ཅིག་དང་། དེའི་འོག་ནས་འཛམ་རི་གསལ་པོ་མེད་པ་དེའི་ཁེ་ཕན་དེ། གང་ཟག་བྱེ་བྲག་པ་རེ་ཟུང་གིས་རང་དོན་ཁུ་བྱུག་གི་དམིགས་ཡུལ་སྒྲུབ་ཡ་ལ་ཕན་འགྲོ་ཡ་རེད་པ། དེ་འདྲས་བྱས་ན་ཨ་ནི་སྤྱི་ཚོགས་བརྟན་པོ་གནས་ཐུབ་ཀྱི་མ་རེད་པ། ང་ཚོའི་དཀར་ཆག་ནང་ཡོད་པའི་སྐབས་ལ་ཡ། བདེན་པ་དང་འཚེ་བ་མེད་པ་ཡང་དག་པའི་མང་གཙོའི་རིང་ལུགས་ཟེར་ནས་གཞི་རྩའི་ལྟ་གྲུབ་གསུངས་བཞག་ཡ་དེ། དེ་ག་ཚོད་ཅིག་ག་རེ་ཟེར་དགོས་རེད། བྱས་རྗེས་རབ་ཅིག་དང་ཕན་སྲིད་ཀྱི་བཟོ་རབ་ཅིག་དེ་མ་རེད། བདེན་པ་དེ་མེད་པ་ཡིན་ན། ང་ཚོའི་སྤྱི་ཚོགས་ཆུང་ཆུང་སྐྱབས་བཅོལ་བའི་གནས་བབ་འདི་འདྲས་ཅིག་གི་རྒྱུན་རིང་པོ་སའི་གོ་ལ་ཆེན་པོ་འདིའི་ཐོག་ལ་གནས་ཡ་དེ་ཁག་པོ་ཅིག་རེད། ང་ཚོས་ད་སྟོབས་ཤུགས་རོ་ཡོད་ན་མེད་ན་དེ་བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་རེད་བསམ། འདི་ང་ཚོའི་སྟོབས་ཤུགས་མ་ཞུ་ཡག་གི་དོན་དག་ལ། མི་ལྔ་དྲུག་ཅིག་མ་གཏོགས་མེད་པ་ཡིན་ནའི་སོ་སོའི་ངོས་འཛིན་མ་བརླག་པ་བྱས་ནས་བསྡད་ཐུབ་ཡག་གི་དམིགས་ཡུལ་བཟུང་བྱས་ལྟ་གྲུབ་ཚོ་འཁྱེར་བསྡད་པ་རེད། བྱས་ཙང་དེ་རིང་སང་ཉིན་ཆབ་སྲིད་ཀྱི་བགྲོ་གླེང་གི་ནང་ལ་བདེན་པ་ལ་ཞེ་དྲག་རང་བརྩི་མཐོང་མེད་པ་རུ་ཅིག་ཡོང་བསྡད་ཀྱི་འདུག་ཨ། དཔེ་མཚོན་རབ་ཞུས་པ་ཡིན་ན། ཉེ་ཆར་རང་བརྒྱུད་ལམ་ཁག་གི་ནང་ལ། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་འདུག་སེ་སྦ་ལེ་སྦུ་ལེ་བྱས་ནས་ཡོང་བསྡད་པ་རེད་མ་གཏོགས། དངོས་གནས་རང་མང་གཙོའི་འགྲོ་སྟངས་དང་མཐུན་པ་བྱས་ནས་མི་མང་ལ་སྐད་ཆ་དྲིས། བསམ་ཚུལ་བསྡུར། ཨ་ནི། མང་གཙོའི་བརྒྱུད་ལམ་གྱི་ནང་ལ་བསམ་བཞིན་དུ་བགྲོ་གླེང་གི་རྗེས་ལ་ཡ་ཐག་བཅད་པ་མ་རེད་ཟེར་ནས་དེ་འདྲའི་ལབ་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་དཔེ་མངོན་སུམ་ལ་སྙུགས་པའི་སྐྱག་རྫུན་བཤད་ཀྱི་ཡོད་རེད་པ། དེ་ལན་དེ་འདྲའི་དྲི་མཁན་དེ་བྱུང་ཤག་ཡིན་ན་ཡང་། མི་མང་པོ་གཅིག་གིས་ཨོ་དེ་འདྲ་མེད་འགྲོ་བསམ་དྲན་སྲིད་ཡ་རབ་ཅིག་རེད་པ། རང་བཙན་གྱི་ལྟ་གྲུབ་བཟུང་མཁན་ཅིག་ཡིན་པ་ཡིན་ན་ཡིན་དང་ཡིན། རང་བཙན་གྱི་ལྟ་གྲུབ་བཟུང་མི་ཅིག་སུ་གང་ལབ་དགོས་པ་མ་རེད་པ། ཡིན་ནའི་དེའི་རྒྱབ་རྟེན་གྱི་སྐད་ཆ་ག་རེ་བཤད་ཡ་ཡོད་པ་ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་བཤད་དགོས་རེད་མ་གཏོགས། སྐྱག་རྫུན་བཤད་ནས་ཨོ་དབུ་མའི་ལམ་དེ་ཡང་དག་པའི་བརྒྱུད་ལམ་གྱི་ཐོག་ནས་ཐག་གཅོད་བྱས་ཡོད་མ་རེད་ད། འདུག་ཟེར་ནས་སྦ་ལི་སྦུ་ལི་སྦ་ལི་སྦུ་ལི་རབ་བྱས་ནས་མར་སླེབས་པ་རེད་ཟེར། ཁོའི་སྒང་ཕྱིན་པ་ཡིན་ན་ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་དྲིལ་བསྒྲགས་ཅིག་གིས་མི་མགོ་སྐོར་བཏང་ཡག་གི་ཐབས་ཤེས་བྱེད་ཡོད་བཟོ་འདྲ་ཅིག་མ་རེད་པས། བྱས་ཙང་དེ་འདྲ་དེ་འདྲ་གི་རིགས་མང་པོ་ཡོང་བསྡད་ཀྱི་འདུག་ཨ། ད་དེ་ཚོའི་རིགས་དེ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་མ་འོངས་པ་ལ་ཡ། དྲང་བདེན་གྱི་གནས་བབ་དེ་མར་ཆུང་རུ་ཕྱིན་པ་ཡིན་ན་དེ་ཉེན་ཁ་ཚ་བོ་ཞིག་མེད་འགྲོ་བསམ། མཐོང་ཚུལ་རབ་དེ་འདྲ་ཡོང་བསྡད་ཡོད་རེད། བྱས་ཙང་དེ་ཚོའི་རིགས་དེ་མ་འོངས་པའི་ བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས། མ་འོངས་པའི་བོད་པའི་མང་གཙོའི་འགྲོ་སྟངས། ཨ་ནི་མ་འོངས་པའི་ཤེས་ཡོན་གྱི་གནས་སྟངས། འདི་གསུམ་པོ་དེ་ད་ལྟ་ནས་བློ་གྲོས་དང་ལྡན་པ་དེ་ཚོས་རྟོག་ཞིབ་བྱས། ཨ་ནི་བློ་གཟུ་བོར་གནས་པའི་ཐོག་ནས་སོ་སོའི་འདོད་ཕྱོགས་ག་འདྲ་ཞུས་པ་ཡིན་ནའི། དེ་ལ་ཡང་སྒྲུབ་བྱེད་དང་རྒྱབ་རྟེན་ག་རེ་དགོས་ཡོད་པ་དེ། དྲང་པོ་དྲང་བཞག་ལྷག་བསམ་རྣམ་དག་གི་ཐོག་ནས་དངོས་ཡོད་ཀྱི་གནས་ཚུལ་གསུངས་པ་མ་གཏོགས་དངོས་ཡོད་མ་ཡིན་པའི་གནས་ཚུལ་བཤད་བསྡད་པ་ཡིན་ན། ཨ་ནི་དེ་ནང་བཞིན་ང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་གི་ནང་ལ་འགྲན་རྩོད་ཀྱི་རྣམ་པ་དེ་ཞེ་པོ་ཤུགས་ཆེན་པོ་ཞིག་བཟོས་པ་ཡིན་ན། དེ་ང་ཚོ་མ་འོངས་པར་འགྲོ་ཕྱོགས་རབ་ག་འདྲ་ཅིག་འགྲོ་ཡོང་བསམ་དྲན་དགོས་རེད། དེ་ཚོའི་ཐོག་ལ་ཁྱེད་རང་ཅིག་བྱས་ན་དགོངས་པ་འཁོར་ཡོད་རྒྱུ་རེད། ཨ་ནི་དགོངས་པ་འཁོར་མེད་པ་ཡིན་ན་དགོངས་པ་བཞེས་དང་། དགོངས་པ་བཞེས་ནས་དངོས་ཡོད་གནས་ཚུལ་དེ་ཚོ་སྤྱི་ཚོགས་ཀྱི་བསམ་བློའི་ཁ་ཕྱོགས་ལ་ཡང་ཕན་པ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་ཡོད། དེ་བཙན་བྱོལ་བོད་མིའི་གནས་སྟངས་ཀྱི་ཐོག་ནས་བཤད་བསྡད་ཡ་ཅིག་རེད། སྐད་ཡིག་གི་ཐོག་ནས་བཤད་པ་ཡིན་ན། བོད་པའི་སྐད་ཡིག་དེ་བོད་མི་རིགས་ཀྱི་ད་མཚོན་རྟགས་རབ་ཡོད་ན་མེད་ན་དེ་རེད། ད་དེ་ཉར་དགོས་ཀྱི་རེད། ཉར་དགོས་ཀྱི་མ་རེད། མི་རིགས་ཀྱི་གཞོན་སྐྱེས་ཚོས་ཁོ་རང་བཞིན་གྱི་དགོངས་པ་བཞེས་དགོས་ཀྱི་རེད། སྤྱིར་བཏང་མི་རིགས་ཀྱི་ཤ་ཞེན་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ངས་བརྩི་གི་མེད་ལ། མ་བརྩི་མཁན་མང་པོ་ཡོད་རེད། མི་རིགས་ཀྱི་ཤ་ཞེན་བརྩི་དགོས་མ་རེད་ཟེར་ག་ལ་ཞེ་དྲག་ཧ་ལས་ལས་བྱས་ནས་དེ་བྱེད་མཁན་ཡོད་རེད། ཡིན་ནའི་མི་རིགས་ཀྱི་ཤ་ཞེན་ཟེར་ཡ་དང་མི་རིགས་ཀྱི་ལས་འགན་ཟེར་ཡ་གཉིས་པོ་དེ་རྦད་དེ་ལོགས་ཀ་རེད་པ། མارཀ་སི་ཁོ་རང་གིས་བཤད་པའི་སྐབས་ལ། མི་རིགས་ཤ་ཞེན་ལ་འགྲིག་མི་འདུག་ཟེར་ལབ་ཡོད་རེད། མི་རིགས་ཆེན་པོའི་རིང་ལུགས་དང་ས་གནས་མི་རིགས་རིང་ལུགས་གཉིས་ཆ་ལོ་རྩ་མེད་ལ་བཏང་དགོས་རེད་ལབ་ཡག་གི་རྒྱུ་མཚན་ག་རེ་ཟེར་ན། མི་རིགས་ཆེན་པོའི་རིང་ལུགས་ཡིན་ནའི་མི་རིགས་ཤ་ཞེན་གྱི་ཐོག་ནས་འགྲོ་བ་རེད། ས་གནས་མི་རིགས་རིང་ལུགས་ཡིན་ནའི་མི་རིགས་ཤ་ཞེན་གྱི་ཐོག་ནས་འགྲོ་བ་རེད། དེ་བཞག་ནས། ཨ་ནི་མི་རིགས་ཀྱི་མཐུན་ལམ། མི་རིགས་ཀྱི་ཆིག་སྒྲིལ་གལ་ཆེ་བ་རེད་པ། དེ་ལྟར་ང་རང་ཚོས་འཇིག་རྟེན་ཡོངས་ཀྱི་མི་རིགས་ག་འདྲས་བྱུས་པ་དེ་གང་ག་ཆིག་སྒྲིལ་ཡོང་ཡག་གི་བསམ་བློ་བཏང་དགོས་ཡ་དང་། མི་རིགས་གཞན་དག་གི་ཆེད་དུ་མི་རིགས་གཅིག་གི་ཁེ་ཕན་བློས་བཏང་དགོས་ན་བློས་བཏང་ཐུབ་ཡག་གི་ཐོག་ལ་འགྲོ་སྟངས་བྱེད་དགོས་དེ་ད་བསམ་བློ་དེ་རླབས་ཆེ་བ་བསམ་མཁན་ཚོས། དགོངས་པ་བཞེས་ཕྱོགས་ཁ་ཕྱོགས་དེ་འདྲ་ཅིག་རེད་པ། ཡིན་ནའི་མི་རིགས་ཀྱི་ལས་འགན་ཟེར་ཡ་དེ་མ་འགྲུབ་པ་ཡིན་ན། ཨ་ནི་མི་རིགས་གཏོར་བཤིག་བཏང་མཁན་གྱི་བཟོ་འདྲ་ཅིག་མི་རིགས་གཏོར་བཤིག་བཏང་པ་ཡིན་ན། མི་རིགས་མཐུན་སྒྲིལ་ཡོང་ཡ་ཁོ་རང་ཡོད་མ་རེད་པ། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རིགས་མཐུན་སྒྲིལ་བྱེད་ཀྱི་མི་འདུག་མི་རིགས་རྩ་མེད་བཏང་གི་འདུག་ཟེར་ལབ་བསྡད་ཡ་དེ། གཅིག་པ་རེད་ཆགས་འགྲོ་གི་རེད་པ། བྱས་ཙང་མི་རིགས་ཀྱི་ལས་འགན་གྱི་ནང་ལ་ངས་དང་པོ་དེ། རང་གི་མི་རིགས་ཀྱི་ངོས་འཛིན། རང་གི་མི་རིགས་སྐད་ཡིག་དེ་རེད། བོད་པའི་སྐད་ཡིག་དེ་བོད་པ་རྐྱང་རྐྱང་གི་དོན་དག་གང་ཡང་མ་རེད། བོད་པའི་སྐད་ཡིག་བརླག་པ་ཡིན་ན། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་པ་དང་ཨ་ནི་བོད་ཀྱི་རིག་གཞུང་པོ་ཏི་ཁྲི་ཕྲག་མང་པོ་ཡོད་པ་བཅས་དེ་གང་ག་ལོ། དོན་མེད་ཆགས་འགྲོ་གི་རེད་པ། ཡང་མཚམས་གཅིག་ལ། དངོས་རྫས་རྙིང་པ་སྔོག་མཁན་ཞིག་གིས་ཚིག་རེ་རེ་བཞིན་ཀློག་བྱས། འདི་ག་རེ་ཟེར་གྱི་ཡོད་ན་འདི་ག་རེ་ཟེར་གྱི་ཡོད་ན། ཨོ་ཕལ་ཆེར་འདི་འདི་ཟེར་གྱི་ཡོད་རེད། ངས་ཌི་སའི་ཕར་བྱས་པ་ཡིན་ཟེར་ནས་ནི་དེབ་ར་རྒྱབ་འདུག་བྱེད་དགོས་ཆགས་པ་ཡིན་ན་ག་པར་སླེབས་སོང་། དེ་འདྲ་ཡིན་ཙང་དེའི་སྐོར་ལ་ང་ཚོས་རང་བཞིན་གྱིས་དགོངས་པ་བཞེས་དགོས་ཅིག་ཆགས་ཡ་རེད་བསམ་གྱི་འདུག་ནས། རྒྱ་བལ་འབྲུག་གསུམ་གྱི་ཧི་མ་ལའི་རི་རྒྱུད་ཀྱི་མི་དེ་ཚོར་མཚོན་པ་ཡིན་ནའི། ཧི་མ་ལའི་རི་རྒྱུད་ཀྱི་མི་དེ་ཚོས་དམིགས་བསལ་གྱི་ངོས་འཛིན་འདི་ག་རེ་ཟེར་ན། ཁོ་ཚོའི་དམིགས་བསལ་གྱི་ལེགས་བྱང་དེ་རེད། དེ་ལེགས་བྱང་དེ་ད་སྤྱིར་བཏང་ལེགས་བྱང་དང་ཡུལ་གྱི་གོམས་པའི་གཤིས་ལུགས་གཉིས་པོ་དེ་ལ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད། གནས་ཚུལ་ཁ་ཤས་ཡུལ་གྱི་གོམས་པའི་གཤིས་ལུགས་ཁ་ཤས་ཆེད་དུ་མངགས་ནས་མེད་པ་བཟོ་དགོས་ཡ་དེ་འདྲ་མང་པོ་ཡོད་རེད། དཔེར་ན། རྒྱ་གར་གྱི་རྩ་ཁྲིམས་ལྟ་བུ་ལ་གཟིགས་པ་ཡིན་ན། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་ ཆོས་དད་རང་དབང་དེ་ཆ་རྐྱེན་མེད་པ་བཞག་ཡོད་མ་རེད། ཆོས་དད་རང་དབང་དེ་ཆ་རྐྱེན་དང་མཉམ་དུ་ལ་བཞག་ཡོད་རེད། བྱས་ཙང་ཆོས་དད་རང་དབང་གི་ཐོབ་ཐང་ཆ་ཚང་ཡོད་པ་གང་ཞིག་ཅིག་ལ་ཡ། ཆོས་ལུགས་ལ་བརྙས་པའི་ལམ་སྲོལ་ངན་པ་དེ་འདྲའི་རིགས་ཀྱི་དབྱེ་བ་ཕྱེ་ཡ་དང་། ཨ་ནི་རིགས་ལ་བཟང་ངན་བརྩི་ཡ་དང་། རིགས་ཁ་ཤས་ལ་ཡ་ལག་པ་འཆང་མི་ཆོག་ཡ། འོ་དེ་འདྲའི་རིགས་བྱས་ཏེ་ཆོས་ཀྱི་རིག་གཞུང་ནང་ལ་ཡོད་པ་ཡིན་ན་ཡང་རྩ་མེད་ལ་བཟོ་དགོས་རེད་ཟེར་ནས། སྤྱི་བཏང་གི་བཟང་སྤྱོད། མི་མང་གི་འཕྲོད་བསྟེན། མི་མང་གི་བདེ་འཇགས་ལ་མ་གནོད་པའི་ཐོག་ནས་ཨ་ནི་ཆོས་དད་རང་དབང་ཡོད་རེད་ཟེར་ནས་ཆ་རྐྱེན་གསུམ་བཞག་ནས་ཆོས་དད་རང་དབང་ག་ཅི་འདུག་བཤད་འདུག་ཨ། བྱས་ཙང་ཡུལ་གྱིས་ཁུངས་པའི་གཤིས་ལུགས་ཟེར་ཡ་དེ་ནང་ལ་ཕར་བཞག་དགོས་ཡ་དང་མེད་པ་བཟོ་དགོས་ཡ་དེ་འདྲའི་མང་པོ་ཡོད་རེད། དཔེར་ན་ང་ཚོ་ཧི་མ་ཅལ་ལྟ་བུར་ཆ་བཞག་པ་ཡིན་ན། ཧི་མ་ཅལ་ནང་ཆོས་ལུགས་ཡིན་མིན་ད་གང་མི་ཤེས་ཏེ། གང་ལྟར་ཡུལ་གྱིས་ཁུངས་པའི་གཤིས་ལུགས་ཀྱི་ནང་ལ་དམར་མཆོད་ཕུལ་ཡག་གི་ལུགས་སྲོལ་ད་ལོ་བར་དུ་ཡོད་བསྡད་རེད་བ། ད་ད་ལོ་ཁྲིམས་ཁང་ནས་དམར་མཆོད་ཕུལ་ཆོག་གི་མ་རེད་ལབ་དུས་སྐབས་ལ་ཡ་དམར་མཆོད་མཚམས་འཇོག་བྱེད་དགོས་བྱུང་རེད་བ། བྱས་ཙང་ཁྲིམས་ཁང་གི་ཐག་གཅོད་དེ་ཆོས་དད་རང་དབང་ལ་བརྡལ་བཤིག་བཏང་པ་རེད་ལབ་ཐུབ་ཀྱི་མ་རེད་བ། རྩ་ཁྲིམས་ཀྱི་ནང་ལ་དེ་འདྲས་ཀྱི་ཐག་གཅོད་བྱེད་ཡག་གི་ཐོབ་ཐང་ཅིག་ཡོད་པ་ཡིན་ཙང་། བྱས་ཙང་ཡུལ་གྱིས་ཁུངས་པའི་གཤིས་ལུགས་ཆ་ཚང་གི་སྐད་ཆ་མིན་པ་ཡིན་ནའི། རང་རང་སོ་སོའི་ཐུན་མོང་མ་ཡིན་པའི་ལེགས་བྱང་ཟེར་ཡ་དེ། དངོས་གནས་དྲང་གནས་ད་དབྱིན་ཇིའི་སྐད་ལ་tradition ཟེར་ཡ། ཡང་དག་པའི་ལམ་སྲོལ་གང་ཡོད་པ་དེ་ཉར་མ་ཐུབ་པ་ཡིན་ན། ཁོ་མི་རིགས་དང་སྤྱི་ཚོགས་ཀྱི་ལས་འགན་མ་འགྲུབ་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། ཁྱེད་རང་ཚོའི་ནམ་རྒྱུན་ལུང་པ་སོ་སོ་ནང་ལ་ཁ་སྐད་ཀྱི་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པའི་སློབ་སྦྱོང་བྱེད་ཡག་གི་བཀའ་འགྱུར་བསྟན་འགྱུར་དེ། གསལ་བྱེད་30་དང་དབྱངས་བཞི་ལ་བརྟེན་པའི་སྐད་ཡིག་དེའི་ཐོག་ནས་འགྲོ་གི་ཡོད་དུས་སྐབས་ལ། ཨ་ནི་འདི་ཡིས་ལུང་པ་གཞན་པ་གཅིག་གི་ཕྱི་རྒྱལ་གཅིག་གི་སྐད་ཡིག་ཡིན་པའི་སྣང་བ་མ་བྱས་པ་བྱས། དེ་ཡིས་རང་གི་རྒྱལ་ཁབ་དང་རང་གི་མི་རིགས་ཀྱི་སྐད་ཡིག་ཡིན་བསམ་པ་དང་། རང་གི་རྒྱལ་ཁབ་ལ་ཡང་སྐད་ཡིག་མང་པོ་ཡོད་པའི་ནང་གི་སྐད་ཡིག་གི་ཆ་ཤས་ཤིག་ཡིན་བསམ་པར་བྱེད་དགོས་ཡ། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་རིང་ལུགས་དེ་ཕྱི་རྒྱལ་ནས་ཡོང་བ་ག་གེ་མ་རེད། རྒྱ་གར་རང་གི་ནཱ་ལེནྡྲའི་བརྒྱུད་རིམ། འོ་དེ་ཚོ་ལུང་པ་སོ་སོ་ནང་དྲི་མ་མེད་པ་བྱས་ནས། དྲི་མ་མེད་པ་ཟེར་དུས་ག་ལ། ནང་པ་ཡིན་ལབ་གི་ལབ་གི་ལས་ཡང་རིགས་ཀྱི་དབྱེ་བ་ཡོད་བསྡད་མཁན་གྱི་བཟོ་འདྲ་པོ། ནང་པ་ཡིན་ལབ་གི་ལབ་གི་ལས་ཡང་འཚེ་བ་འདྲ་པོ། དམར་མཆོད་འདྲ་པོ་དེ་འདྲའི་བྱེད་ཀྱི་ཡོད་པའི་བཟོ་འདྲ་པོ་དེ་འདྲའི་འདྲ་མ་འདྲ་ཟེར་མ་ཡིན་པ། གཙང་མ་བྱེད། ནང་པ་ཡིན་ན་ནང་པ་རང་གཙང་མ་བྱེད། ནང་པ་མ་ཡིན་པ་ཡིན་ན་ཆོས་བརྒྱུད་ག་རེ་ཡིན་ནའི་དེ་སོ་སོས་གཙང་མ་རབ་བྱེད་ཐུབ་པ་ཡིན་ན། དཔེར་ན་ད་དེ་རིང་སང་ཉིན་མུ་སྟེགས་པའི་ཆོས་བརྒྱུད་འཛིན་མཁན་རབ་ཕྱིན་པ་ཡིན་ནའི། མུ་སྟེགས་པའི་ཆོས་བརྒྱུད་ཀྱི་ནང་ལ་རིགས་ཀྱི་དབྱེ་བ་དང་དམར་མཆོད་ཕུལ་ཡ་བྱས་ཏེ། དངོས་གནས་བསྟན་བཅོས་དགོངས་པ་རེད་པས་མ་རེད་པས། བགྲོ་གླེང་ཡོད་རེད་པ། དེ་བགྲོ་གླེང་དེ་ཚོ་ཤུགས་ཆེན་པོ་བྱས་ནས། སླེབས་ས་ཅིག་ལ་ཡ་སླེབས་ཐུབ་པ་ཡིན་ན། རང་རང་སོ་སོའི་ཆོས་བརྒྱུད་དང་ལེགས་བྱང་འཛིན་སྐྱོང་སྤེལ་ལ། འཛིན་སྐྱོང་བྱས་ལ་ཕན་ཐོགས་ཡོད་ཡ་ཅིག་རེད། ལྷག་པར་དུ་དེ་རིང་སང་ཉིན་རྒྱ་གར་རང་བཙན་བྱུང་ནས་ལོ་61་གི་རིང་ལ་ཡ། ས་མཚམས་ཁག་གི་གདོད་མའི་མི་རིགས། ས་མཚམས་ཁག་གི་གྲངས་ཉུང་མི་རིགས། གྲངས་ཉུང་མི་རིགས་ལ་ཡ་སྐད་ཡིག་གི་གྲངས་ཉུང་མི་རིགས། ཆོས་ལུགས་ཀྱི་གྲངས་ཉུང་མི་རིགས་གཉིས་ཆ་ཡོད་རེད། ཡང་རིགས་ཀྱི་གྲངས་ཉུང་མི་རིགས་ཡ་ཏོག་ཙམ་ཏོག་ཙམ་ཡོད་རེད། བྱས་ཙང་གྲངས་ཉུང་མི་རིགས་དེ་ཚོ་ང་ཚོ་ནམ་རྒྱུན་དཔེ་ཞེ་དྲག་ཁ་ལ་བྱང་ཚར་བའི་ཚིག་གཅིག་གི་འོག་ལ། འཁྱེར་འགྲོ་གི་ཡོད་རེད། རྩ་བའི་རྒྱུན་གྱི་ནང་ལ་འགྲོ་ཐུབ་པ་དགོས་རེད། རྩ་བའི་རྒྱུན་ནང་འགྲོ་དུས་སུ་མུཁྱ་དྷ་ར། The mainstream ཨིན་ཇི་ནང་དེ་ལབ་ཀྱི་འདུག་བྱས་ཙང་གྲངས་ཉུང་མི་རིགས་བཅས་དེ། ལྷག་པར་དུ་ས་མཚམས་ཀྱི་གྲངས་ཉུང་མི་རིགས་བཅས་དེ་རྒྱ་གར་གྱི་རྩ་བའི་རྒྱུན་གྱི་ནང་འདྲེས་དགོས་རེད་ཟེར་ཡ་དེ། ཚིག་དེ་གོ་བ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན། འགྲེལ་བཤད་ཡག་པོ་ཅིག་མ་བརྒྱབ་པ་ཡིན་ན་དེ་ཉེན་ཁ་ཡོད་པའི་ཚིག་རེད། ག་པར་ཏན་ཏན་རེད་ཅིག་རེད། སོ་སོའི་ངོས་འཛིན་ཆ་ཚང་ཕྱི་ཐག་བཏང་ནས། ཨ་ནི་རྒྱ་ཐང་གི་མི་དེ་ཚོས་ག་འདྲས་བྱེད་ཀྱི་ཡོད་པ་ནང་བཞིན་དུ་བྱས་པ་ཡིན་ན། ཨ་ནི་མེན་སི་ཊི་རིམ་ལ་སླེབས་པ་རབ་ཅིག་དེ་འདྲའི་བསམ་བློ་འཁོར་བ་ཡིན་ན། ཨ་ནི་དེ་ཞེ་དྲག་གི་ཉེན་ཁ་ཆེན་པོ་རེད། མོ་ར་ཇི་བ་བུ་མོ་ར་ཇི་བ་ཡི་ཌེ་པུ་ཊི་པི་རེམ་མི་ནི་སི་ཊར་སྲིད་བློན་གཞོན་པ་ཡིན་པའི་སྐབས་ལ། བླ་མ་བློ་བཟང་ཁོང་ཐུག་ག་ཕྱིན་པ་རེད། ལ་དྭགས་ཀྱི་བླ་མ་བློ་བཟང་། ཨ་ནི་བླ་མ་བློ་བཟང་མང་པོ་ཞེ་པོ་ཅིག་ཞུས་འདྲ་འདུག་གནམ་གྲུ་འགྲོ་གི་མི་འདུག་སྨན་ཁང་མི་འདུག་ཅི་ཅི་མི་འདུག་འདི་མི་འདུག་འདི་མི་འདུག་ཅེས་སྐོར། ཨ་ནི་མོ་ར་ཇི་བ་ཡི་གིས་དྲིས་འདུག་ག་རེ་ཟེར་གྱི་ཡོད། ཁྱེད་རང་ལ་དྭགས་ལ་བཞག་ཡ་ཡིན་པ། ལ་དྭགས་ཀྱི་བོམ་བེ་བཟོ་ཡ་ཡིན་པ། ད་འདི་ཁོང་གི་དྲི་བ་དེ་ཞེ་དྲག་གནད་འགག་ཆེན་པོ་རེད་བ། མོ་ར་ཇི་བ་ཡི་དངོས་གནས་ལྷག་བསམ་རྣམ་དག་གི་གྷན་དྷི་རྗེས་འཇུག་ཅིག་མཚམས་མཚམས་ཁོ་རང་ཏོག་ཙམ་ཨུ་ཚུགས་ཚ་པོ་རེ་བྱས་པ་རེད་མ་གཏོགས། རྩ་བའི་དགོངས་པ་བཞེས་ཕྱོགས་གྷན་དྷི་མཐུན་པོ་ཞེ་དྲག་རེད། ད་ད་ལྟ་ལ་དྭགས་བརྒྱ་ཆ་ག་ཚོད་རེད་ཡོད་རེད། བོམ་བེ་བརྒྱ་ཆ་ག་ཚོད་རེད་ཡོད་རེད་བལྟས་པ་ཡིན་ན། ལེ་ལྟ་བུ་དེ་བ་བལྟས་པ་ཡིན་ན་ཧ་ལས་པ་རེད་ཅིག་འདུག་ག་བྱས་ཙང་མེན་སི་ཊི་རིམ་ནང་ལ་མུ་ཁྱ་དྷ་ར་གི་ནང་ལ་སོ་སོའི་ངོས་འཛིན་ཡོད་པ་བྱས་ནས། སྤྱི་ཚོགས་དང་དཔལ་འབྱོར་དང་ཆབ་སྲིད་ཀྱི་ཐོབ་ཐང་མི་གཞན་པ་དང་འདྲ་མཉམ་བྱས་ནས་ལོངས་སྤྱོད་ཡག་གི་དགོངས་པ་བཞེས་ནས་ཕེབས་ཀྱི་རེད་པས། ཨ་ནི་མུ་ཁྱ་དྷ་ར་ནང་འགྲོ་ཡག་གི་ཆེད་དུ་སོ་སོའི་ལྷམ་དང་ཞྭ་མོ་དང་དུག་ལོག་གང་ག་ཕུད་བྱས་མ་རང་བྱས་མཆོང་གི་རེད་པས། དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་པ། དེ་རྒྱུན་རིང་འདི་ག་རེ་ཟེར་ཕུགས་རྒྱང་རིང་པོའི་དགོངས་པ་མ་བཞེས་པ་ཡིན་ན། དེ་སྐད་ཆ་དེ་ཞེ་དྲག་ཁྱབ་ཆེན་པོ་རེད། ཨ་ནི་ཚིག་དེ་དང་ཨ་ནི་ཌི་ཝེ་ལོབ་མེན་ཊི་ཟེར། བི་ཀཱས་ཟེར་དེ་ཚིག་གཉིས་པོ་དེ་མི་མང་མགོ་ཐེབས་སྲིད་པ་ཞིག་རེད། ལོ་65་སྔོན་ནས་རྒྱ་གར་རང་བཙན་མ་བྱུང་སྔོན་ནས་ཡིན་ན་རྒྱ་གར་གྱི་ནང་ལ་ཡར་རྒྱས་ཟེར་ཡག་གི་ཚིག་དེ་ཚིག་གྲོགས་མེད་པ་རྐྱང་རྐྱང་བེད་སྤྱོད་བཏང་གི་ཡོད་མ་རེད། ཡིག་ཆ་དེ་ནང་བསྟན་ཏེ་ཡོད་མ་རེད། ཚིག་གྲོགས་གཅིག་དང་སྦྱར་ནས་བེད་སྤྱོད་བཏང་གི་རེད། ཞིང་ལས་ཡར་རྒྱས། སོ་ནམ་ཡར་རྒྱས། བཟོ་ལས་ཡར་རྒྱས་ལ་སོགས་པ། ད་ད་རེས་སང་ཉིན་དེ་ཁྱད་གཞི་ཅི་ཡང་དགོས་མི་འདུག་བ། ཡར་རྒྱས་ཡར་རྒྱས་ཌི་ཝེ་ལོབ་མེན་ཊི་ཌི་ཝེ་ལོབ་མེན་ཊི་ཁོ་རང་གཅིག་རྡོག་རྡོག་རབ་ཅིག་ཡོད་པའི་བཟོ་རབ་ཅིག་འདུག་ཟིན་དེ། གོ་ལ་གཅིག་གྱུར་གྱི་ལམ་སྲོལ་འོག་ལ་ཡ་ཚིག་དེའི་འོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་བོད་པའི་གཏམ་དཔེ་བྱས་པ་རྒྱ་པ་ལན་ཐུང་བྱས་ནས་འགྲོ་ཡག་གི་གནས་སྟངས་ཅིག་ཡོད་རེད་པ། དེ་ལ་ཡ་ལྷག་པར་དུ་ང་ཚོ་ས་མཚམས་ཀྱི་གྲངས་ཉུང་མི་རིགས་དེ་ཚོ་དང་གདོད་མའི་མི་རིགས་དེ་ཚོས་ཞིབ་ཚགས་པོ་བྱས་ནས་བལྟ་དགོས་ཡ་དེ་གལ་ཆེན་པོ་རེད། ཡར་རྒྱས་ཕྱིན་པ་ཡིན་ན་ང་ཕྱུག་པོ་ཆགས་ཀྱི་རེད། ང་པེ་ཤ་མང་པོ་རག་གི་རེད་བསམ་པ་རྐྱང་རྐྱང་དུ་བྱས་པ་ཡིན་ན། གནས་སྐབས་ཅིག་ལ་ཡ་ཕྱུག་པོ་ཆགས་སྲིད་པ་རེད། པེ་ཤ་མང་པོ་རག་སྲིད་པ་རེད་དེ། པེ་ཤ་དང་ཕྱུག་པོ་ཆགས་པ་དེས་ད་དངོས་ཡོད་ཀྱི་ཁེ་ཕན་དེ་རྗེས་མ་ག་པར་འགྲོ་གི་ཡོད་རེད། སོ་སོ་ལ་རག་གི་ཡོད་རེད་པས། མི་གཞན་པ་ཞིག་འཁྱེར་འགྲོ་གི་ཡོད་རེད་པས། དེ་གཟིགས་དགོས་དེ་གལ་ཆེན་པོ་ཞེ་དྲག་རེད་པ། རྒྱ་གར་གྱི་རྩ་ཁྲིམས་ནང་ངོས་ལེན་བྱས་པའི་སྐད་ཡིག་ད་ལྟ་33་ཡིན་ན་43་ཡིན་ན་ཅིག་ཡོད་རེད། དེ་ནང་ལ་ནེ་པ་ལི་ཡང་ཡོད་རེད། དབྱིན་ཇི་ཡང་ཡོད་རེད། དེ་ཚོ་རྒྱ་གར་སྐད་ཡིག་གང་མ་རེད་པ། བྱས་ཙང་བོད་སྐད་ཟེར་ལབ་དུས་སྐབས་ལ་རྒྱ་གར་རྩ་ཁྲིམས་ནང་ལ་ངོས་ལེན་བྱས་པ་ཡིན་ན། ཞེ་པོ་ཅིག་ནོར་འཁྲུལ་འགྲོ་གི་ཡོད་པའི་བཟོ་འདྲ་ཞེད་སྣང་བྱེད་མཁན་ཞེད་སྣང་སྐུལ་མཁན་དེ་འདྲ་ཡོང་གི་འདུག་ཨང་། དེ་གཅིག་ཚིག་དེ་བརྗེ་པོ་རྒྱག་དགོས་རེད། བོ་ཊི་སི་ལབ་དགོས་རེད། འདི་ལབ་དགོས་རེད། ཅི་ལབ་དགོས་རེད། ད་བོ་ཊི་སི་ལབ་པ་ཡིན་ན་ཚིག་བརྗེ་པོ་རྒྱག་པ་གང་མ་རེད། སྐད་བརྗེ་པོ་རྒྱག་པ་རེད། བོད་སྐད་དེ་སམ་སི་ཀྲི་ཏའི་སྐད་ལ་བསྒྱུར་བསྡད་པ་རེད། དོན་དག་དེ་གཅིག་པ་ལབ་དགོས་རེད་པ། བོཊ་ བྷ་ཤ་ལ་སྦྱར་ནས་བྷོ་ཊི་ཟེར་ལབ་བཞག་ཡོད་རེད། འདི་ཁྱད་པར་ཟེར་གྱི་མི་འདུག་ཡིན་ནའི་དངོས་ཡོད་ཀྱི་བསམ་བློ་བཏང་སྟངས་ག་རེ་རེད་ཟེར་ན། ནེ་པ་ལི་ཟེར་ཡག་གི་ཚིག་དེ་རྒྱ་གར་སྐད་མིན་པ་ཅིག་ཁོ་གསལ་པོ་ཞེ་དྲག་རེད་པ། དེ་རྩ་ཁྲིམས་ནང་ངོས་ལེན་བྱེད་ཆོག་ནས་མེད་པ། ཟུར་མཆན་གྱི་ནང་ལ་བཞག་ཆོག་ནས་མེད་པ། ཨ་ནི་བོད་སྐད་དེ་བཞག་མི་ཆོག་ཟེར་ཡ་དེ་ཁོ་གཡས་པ་སྤྱན་དང་གཡོན་པ་མིག་ཟེར་ཡ་བོད་པའི་གཏམ་དཔེ་དེ་བཟོ་འདྲ་ཅིག་རེད་མ་གཏོགས་རྒྱུ་མཚན་གང་ཡང་ཡོད་མ་རེད། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། སྐད་ཡིག་སྲུང་སྐྱོབ་བྱེད་ཡག་ལ་ཡ། ངེས་པར་དུ་སྐད་ཡིག་དེ་རྒྱ་གར་རྩ་ཁྲིམས་ཀྱི་ཟུང་རྩ་ཐོ་གི་ནང་སླེབས་ན་ཞེ་པོ་ཅིག་ཁེ་ཕན་ཡོད་པ་དང་མ་སླེབས་ན་ཞེ་པོ་ཅིག་གྱོང་ཡོད་པ་དེ་འདྲ་གི་ཕྲན་བུ་ཕྲན་བུ་ཡོད་ཀྱི་རེད་མ་གཏོགས། དངོས་གནས་རང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་འདུན་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་པ་ན། རྩ་ཁྲིམས་ཀྱི་ནང་ལ་མ་ཚུད་པ་ཡིན་ནའི། རྩ་ཁྲིམས་ནས་བཀག་ཐུབ་ཡ་མེད་པ་དེ་གསལ་པོ་ཆགས་རེད་བསམ་འདུག་ཀྱང་དེ་ཚོའི་གནས་ཚུལ་དེ་ཚོའི་གང་ག་མཁྱེན་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། བྱས་ཙང་བསམ་བློའི་ནང་ལ་ཡར་རྒྱས་ཀྱི་འདུན་པ། རྩ་བའི་རྒྱུན་གྱི་ནང་འགྲོ་ཡག་གི་འདུན་པ། དེ་ཕྱིན་པ་ཡིན་ན་ཁེ་བཟང་ཞེ་པོ་ཅིག་ཡོད་པའི་བསམ་ཚུལ། དེ་འདྲས་ཀྱི་ཀླད་པ་བཀྲུས་ནས་མང་པོ་ཅིག་བླུགས་བཞག་ཡོད་རེད་པ། དེ་ཀླད་པ་བཀྲུས་ནས་བླུགས་བཞག་པ་བཅས་དེ། ལམ་སང་ཆ་མ་བཞག་པ་བྱས། རང་གི་རིག་པས་བརྟག་དཔྱད་བྱས་ནས་འདི་ཡག་པོ་རེད་ཤག་བསམ་པ་ཡིན་ན་ནི་གནས་ཚུལ་ད་ག་རེད་པ། དེ་མིན་པ་ཡིན་ན་མི་ཡི་གནོན་ཤུགས་དང་དེ་འདྲའི་སྐོར་ལ་ཡ་གློ་བུར་དུ་མ་ཕྱིན་པ་བྱས་ན་ཡག་པོ་རེད་བསམ་འདུག་ད་ད་རེས་སང་ཉིན་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ཚང་མའི་ནང་། བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ཟེར་དུས་སྐབས་ལ་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡོད་པའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ། དེ་ནས་རྒྱ་ནག་ར་ཤི་ཡ་སོག་ཡུལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཚང་མའི་ནང་ལ་ཡ། ཀླན་ཀ་རབ་གཅིག་སུན་པོ་རབ་བཟོ་བསྡད་ཡ་གཅིག་དེ། དོལ་རྒྱལ་རྗེས་འབྲང་པ་དེ་ཚོ་རེད། དོལ་རྒྱལ་རྗེས་འབྲང་པ་དེ་ཚོས་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པའི་དོན་དག་མང་པོ་ཞིག་དྲིལ་བསྒྲགས་བྱས་ནས། འཇིག་རྟེན་ཁྱོན་ཡོངས་རྫོགས་མགོ་སྐོར་བཏང་ཡག་གི་ཐབས་ཤེས་བྱེད་བསྡད་ཡོད་རེད། ད་མགོ་སྐོར་བཏང་ཐུབ་ཡག་དེ་ཡོད་མ་རེད། དེ་ཡིན་ནའི་གནས་སྐབས་གནས་སྐབས་བསླུ་བྲིད་འོག་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་དེ་འདྲ་རེད། དེ་ཡིན་ཙང་འདི་ཡིས་བོད་བརྒྱུད་ནང་བསྟན་རྗེས་འཇུག་ཡོངས་རྫོགས་ཀྱིས་དོ་སྣང་བྱེད་དགོས་ཡ་ཅིག་དང་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་ལ་དངོས་ཡོད་མ་ཡིན་པའི་གནས་ཚུལ་མང་པོ་ཅིག་གིས་ག་རེ་དྲིལ་བསྒྲགས་བྱེད་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སུ་གང་གིས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་ནས་གསུངས་པ་རེད་ཟེར་གནས་ཚུལ་གཅིག་རེད། བན། དབྱིན་ཇི་སྐད་ལ་བན། བན་ཟེར་ཡ་དེ་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་གནང་ཡོད་མ་རེད། མ་བསྟེན་ན་ཡག་པོ་ཡོད་རེད། བསྟེན་ན་སྐྱོན་ཡོད་རེད་ཟེར་དེ་རྒྱུ་མཚན་གསུངས་པ་རེད། རྒྱུ་མཚན་གསུངས་པའི་རྗེས་ལ་ཡ། ཨ་ནི་བསྟེན་དང་མ་བསྟེན་ཁྱེད་རང་ཚོའི་འདོད་པ་རེད་ཟེར་བྱས་ནས་བཞག་ཡོད་རེད། དེ་ལ་བརྟེན་ནས་ད་ལྟ་ང་ཚོ་གདན་ས་ཁག་གི་ནང་ལོགས་ལ་བསྟེན་ནས་བསྡད་མཁན་དེ་བྱས་དེ་ལ་སུ་གང་གིས་སུན་གཙེར་གང་ཡང་བཟོ་གི་ཡོད་མ་རེད། སྐལ་བ་ཐོབ་ཐང་ཆ་ཚང་སྤྲད་ནས་ཁོ་རང་ཚོ་བསྡད་ཡོད་རེད། ཁང་པ་ཡིན་ནའི་འདྲ་འདུག་མཐུན་རྐྱེན་ཡིན་ནའི་འདྲ་འདུག་ས་ཆ་ཡིན་ནའི་འདྲ་འདུག་གང་ག་བསྡད་ཡོད་རེད། དེ་ནང་བསྟེན་མཁན་ཚོ་བསྟེན་ནས་བསྡད་ཡོད་རེད། སུ་གང་གིས་ཅིག་ག་རེ་བྱས་ནས་བསྟེན་གྱི་ཡོད་ཟེར་ནས་དེ་བསྙད་དགོས་ག་འགྲོ་མཁན་ཡོད་མ་རེད། དེ་བན་མིན་པའི་རྟགས་དེ་དེ་རེད། སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་གསུང་ཆོས་ཞུས་ན་འགྲིག་གི་མ་རེད་གསུང་ཡ་དེ། རྒྱལ་བ་རིན་པོ་ཆེ་རང་གི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་ཅིག་རེད། ཆོས་གནང་མཁན་གྱི་བླ་མ་གིས་སློབ་མ་སྣོད་དུ་རུང་མི་རུང་བརྟག་དཔྱད་བྱེད་ཡ་དང་། ཆོས་ཞུ་མཁན་གྱི་སློབ་མ་གིས་བླ་མ་མཚན་ཉིད་ལྡན་དང་མི་ལྡན་བརྟག་དཔྱད་བྱེད་ཡ་དེ། གང་ཟག་སོ་སོའི་འདོར་དུ་མེད་པའི་གཞི་རིམ་གྱི་ཐོབ་ཐང་ཅིག་རེད། ཐོབ་ཐང་ཙམ་དུ་མ་ཟད་པའི་ལས་འགན་ཅིག་རེད། དེ་གསུངས་པ་ལ་བརྟེན་ནས། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་གི་འདུག་ཟེར་ཡ་དེ་སྐྱག་རྫུན་རྐྱང་ནག་རེད། དེ་གསུང་ཡག་གི་ཐོབ་ཐང་རྒྱལ་བ་རིན་པོ་ཆེ་ལ་ཆ་ཚང་ཡོད་རེད། ཁ་སང་ཉེ་ཆར་རང་ ང་མི་ཅིག་ད་སྐད་ཆ་བཤད་དུས་སྐབས་ལ་ང་དེ་འདྲ་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་མ་ཡོང་ན་ཡག་པོ་ཡོད་རེད་ཟེར་ནས་གསུངས་ན་ཡག་གི་རེད། ཡོང་ཆོག་གི་མ་རེད་གསུངས་པ་དེ་ལྟས་བདེ་པོ་མི་འདུག་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་ཡོང་ཆོག་གི་མ་རེད་གསུང་ཡ་དེ་རྒྱལ་བ་རིན་པོ་ཆེའི་ཐོབ་ཐང་རེད་པ། སོ་སོའི་ནང་ལ་ཡ་ཇག་པ་ཅིག་འཛུལ་སོང་ན་ཇག་པ་དེ་འཛུལ་ཆོག་གི་མ་རེད་ཟེར་ལབ་ཆོག་གི་མ་རེད་པས། ཇག་པ་འཛུལ་སོང་ན་དེ་ཇག་པ་འཛུལ་ཆོག་གི་མ་རེད། ཇག་པ་འདིར་འཛུལ་ཆོག་གི་མ་རེད་ཟེར་ལབ་པ་ཡིན་ན་དེ་ཇག་པ་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཕྱིན་པ་རེད་པས། ད་དེ་ཚོ་ཁོ་ག་རེ་ཟེར་དངོས་ཡོད་ཀྱི་གནས་སྟངས་ཅིག་རེད་པ། ད་ག་ནང་བཞིན་སྤྱི་ཚོགས་ཀྱི་ནང་ལོགས་ལ་ཟུར་འཇོག་བྱེད་ཡ་དེ་ཐོབ་ཐང་ཡོད་པ་ཅིག་རེད་པ། འཚེ་མེད་ཞི་བའི་ལམ་ནས་ངོ་རྒོལ་བྱེད་ཡ་གི་ལམ་ཁ་དྲག་ཤོས་ཅིག་གི་ཟུར་འཇོག་བྱེད་ཡ་དེ་རེད་པ། བྷའི་ཀོཊ་བྱེད་ཡ་དེ། ཚོང་ཁང་གཅིག་གི་ནང་དོལ་རྒྱལ་བསྟེན་མཁན་ཅིག་འདིར་ཅ་ལག་ཉོ་ག་མ་ཡོང་ཟེར་ནས་ཚོང་ཁང་བདག་པོ་དེས་བྲིས་པ་ཡིན་ན། དེ་བྲིས་ཆོག་གི་རེད་པ། ཚོང་ཁང་བདག་པོ་དེ་ཅ་ལག་སུ་ལ་བཙོང་མ་བཙོང་དེ་ཚོང་ཁང་བདག་པོ་ཁོ་རང་གི་གཞི་རིན་གྱི་ཐོབ་ཐང་རེད་མ་གཏོགས་དེ་ཉོ་མཁན་གྱི་ཐོབ་ཐང་གང་ཡང་མ་རེད་པ། གྱོང་རག་ན་ཚོང་ཁང་བདག་པོ་ཁོ་རང་རག་གི་རེད། ཉོ་མཁན་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན་ཁོའི་ཚོང་དེ་བདག་པོ་ཁོ་རང་རག་གི་རེད་མ་གཏོགས་ཉོ་མཁན་དེ་ལ་ཁྲོམ་གཞན་པ་ནས་རག་གི་རེད་པ། ཕར་ཚུར་ཕྱིན་པ་ཡིན་ན་ཚོང་ཁང་གཅིག་མ་གཏོགས་མེད་པ་ཡིན་གྱི་མ་རེད་པ། དེ་ཡིན་ཙང་དེ་ཚོ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཕྱིན་གྱི་འདུག་ཟེར་ཡ་དེ་ཨ་ནི་རྦད་དེ་འདྲས་བྱས་པ་ཡིན་ན་གྷན་དྷི་གི་མཐུན་འགྱུར་མི་བྱེད་པའི་ལས་འགུལ་གྱི་ནང་ལ་དབྱིན་ཇིའི་ལུང་པ་ནས་བཟོས་བཞག་པའི་རས་དང་ཅ་ལག་མ་ཉོ་བ་ཚོ་གང་ག་ལོ་ཨ་ནི་ཁོ་ཚོའི་ཐོབ་ཐང་བརྡལ་བཤིག་བཏང་པ་རེད་ཟེར་ནས་ཁྲིམས་ཁང་ནང་འགྲོ་ཡ་ཡོད་རེད་པས། ལར་ནས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཕྱིན་དང་མ་ཕྱིན་ཟེར་ཡ་དེ་ཁྲིམས་ཐོག་ནས་ཐག་གཅོད་བྱེད་དགོས་ཀྱི་རེད། དོལ་རྒྱལ་ཚོགས་པ་ཚོས་གནའ་སྔ་མོ་ནས་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་དང་National Commission for Human Rights གཉིས་ཆ་ལོག་ལ་ཞུ་བ་ཕུལ་ཚར་བ་རེད། ཞིབ་འཇུག་བྱས་ཚར་བ་རེད། ཞིབ་འཇུག་བྱས་པའི་རྗེས་ལ་ཡ་དེ་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གང་ཡང་ཕྱིན་མི་འདུག་ཟེར་ནས་ཁྲིམས་མཐུན་གྱི་ཐོག་ནས་ཐག་གཅོད་བྱས་པའི་གནས་སྟངས་ཅིག་རེད། བྱས་ཙང་དེ་ཚོ་སྐྱག་རྫུན་བཤད་ན་འགྲིག་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེས་ཞལ་རྫུན་གནང་གི་ཟེར་གསུང་གི་ལབ་དགོས་པ་རེད། འདི་འདྲའི་ཞལ་རྫུན་གནང་ཟེར་ལབ་ཡ་ཅི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་དབྱེ་བ་བཏང་སོང་ཟེར་བ་རེད། བོད་མིའི་སྒྲིག་འཛུགས་ཀྱིས་དབྱེ་བ་སུ་ལ་བཏང་པ་རེད། ག་རེ་བཏང་པ་རེད། སུ་སྨན་ཁང་ནང་ལ་མ་བྱས་པ་རེད། སུ་སློབ་གྲྭ་ལ་མ་བཅུག་པ་ཟེར་ན་མི་གཅིག་གི་མིང་སྟོན་ཡ་ཡོད་མ་རེད། ད་དེ་ཚོ་ཧམ་པའི་ཐོག་ནས་སྐྱག་རྫུན་བཤད་པའི་དྲིལ་བསྒྲགས་ཅིག་རེད་པ། དེ་ཚོ་ལ་ཡང་ང་རང་ཚོས་དེ་འདྲ་བྱེད་མཁན་གང་ཟག་དེ་ཚོ་ནི་སྙིང་རྗེ་གི་ཡུལ་རེད། ཁོ་ལ་ཡང་གས་ཁོང་ཁྲོ་བྱས་ཡོད་མ་རེད། ནི་བྱེད་སྟངས་དེ་ལ་ང་ཚོས་ངེས་པར་དུ་གསལ་བཤད་བྱེད་དགོས་པ་དང་གདོང་ལེན་བྱེད་དགོས་གནས་ཚུལ་ཡང་གལ་ཆེན་པོ་རེད་བསམ་འདུག་རང་རང་སོ་སོའི་ལས་དོན་ག་འདྲ་ཅིག་གི་ནང་ལ་ཕྱག་ལས་གནང་གི་ཡོད་པ་ཡིན་ནའི། ལས་དོན་དེ་སོ་སོའི་འཚོ་ཐབས་ཙམ་ཅིག་ཡིན་མ་དགོངས་པ་བྱས་ནས། བསྟན་པ་དང་འགྲོ་བ་ལ་ཕན་ཡག་གི་དོན་དག་ཅིག་ལ་འགྱུར་ཐུབ་ཡག་དང་ཡིན་པ་ཅིག་ལ་ངོས་འཛིན་བྱས་ནས་ལྷག་བསམ་རྣམ་དག་གི་ཐོག་ནས་བྱས། ཨ་ནི་རང་གང་བྱ་བ་ལ་བརྩོན་པ་དེ་བརྩོན་འགྲུས་དང་ལྡན་པའི་ཐོག་ནས། བརྩོན་འགྲུས་ཟེར་དུས་སྐབས་ལ་སྡུག་རུས་རྒྱག་ནི་མ་ཡིན་པ། སྡུག་རུས་རྒྱག་ནི་དཀའ་ལས་ཁག་ཡ་རེད་བ། བརྩོན་འགྲུས་ཟེར་དུས་སྐབས་ལ་ཡང་སྤྲོ་ཤུགས་ཀྱིས་སོ་སོའི་ལས་ཀ་ག་རེ་ཡིན་ན་དེ་ལ་འདུན་པ་ཡོད་པ་ཞིག་དང་སྤྲོ་བ་ཡོད་པ་ཞིག་དགོས་རེད་བ། འོ་འདུག་སེ་གནང་པ་ཡིན་ན་མི་ཚེ་ནང་ཏན་ཏན་བདེ་བ་ཐོབ་པ་དོན་ལྡན་པ་ཞེ་པོ་ཅིག་མ་བྱུང་པ་ཡིན་ནའི་བདེ་བ་ཐོབ་པ་ཆུད་ཟོས་ལ་མ་འགྲོ་བ་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་འདུག། ཞར་བྱུང་ནི་ཡ། ང་ཚོ་ངག་སྐད་ཀྱི་ཐོག་ནས་སྐད་ཆ་བཤད་བཞག་པ། སྒྲ་འཛིན་འཁོར་ཐག་གི་ནང་ནས་ཡོད་པ། དེ་ཚོ་ཡིག་ཐོག་ལ་ཕབ་ནས་འགྲེམས་སྤེལ་བྱེད་ཡ། ད་དེ་རིང་སང་ཉིན་དར་པོ་ར་ཅིག་འདུག་ཨ། ལྷག་པར་དུ་ཝཱ་ར་ཎ་སིའི་མཐོ་སློབ་ནས་འདི་བ་སྒྲ་འཛིན་འཁོར་ཐག་ལ་བརྒྱུད་པ་ངས་བཤད་བཞག་པ་རབ་དེ་འདྲའི་མང་པོ་ད་དེ་རིང་སང་ཉིན་ཡིག་ཐོག་ལ་ཕབ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨ། དེ་མི་ཚོ་ཉན་དགོས་ཡོད་ན། བེད་སྤྱོད་བཏང་དགོས་ཡོད་ན། འོད་སྡེར་ཁོ་རང་བཟོས་བྱས་སྒྲ་འཛིན་འཁོར་ཐག་རང་གི་ནང་ནས་ཉན་པ་ཡིན་ན། ཡག་གི་འདུག་བསམ། བར་ལམ་གྱི་འདི་ཚོར་བ་དེ་ཤུགས་ཆེན་པོ་བྱུང་། ཁ་ནས་བཤད་བཞག་པ་དེ་ཡིག་ཐོག་ལ་ཕབ་ཡོང་དུས་སྐབས་ལ། སྐད་ཡིག་ལ་གནོད་སྐྱོན་འགྲོ་ཡག་གི། རྗེས་མ་ཡི་གེ་འབྲི་སྟངས་སྐད་ཡིག་ལ་གནོད་སྐྱོན་འགྲོ་ཡག་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་གང་ག་ཆ་ཚང་ཡི་གེ་ལ་ཕར་བཟོས་ནས་ཕབ་ཐུབ་མཁན་ཡང་ཏོག་ཙམ་དཀོན་པོ་རེད་བ། ང་རའི་ཉམས་མྱོང་ཡོད་པ་ཅིག་ལ་ཡ། ང་ཚོའི་རིགས་ཀྱི་བློ་གི་འགྲེལ་བཤད་ཅིག་ངས་བཤད་བཞག་པ་ཅིག་དེ་བ་རྒན་ལགས་ཚོས་དཀའ་ལས་མང་པོ་བརྒྱབ་ནས་ཡིག་ཐོག་ལ་ཕབ། རྗེས་མ་དེ་པར་རྒྱབ་ལོག་བཟོ་དུས་སྐབས་ལ་མང་ཆེ་བ་ཅིག་བསྐྱར་སྒྲིག་བྱེད་དགོས་བྱུང་། བསྐྱར་སྒྲིག་བྱས་པའི་རྗེས་ལ་ད་ལྟ་ལྟ་དུས་སྐབས་ལ་དང་པོ་ནས་ཡིག་ཐོག་ལ་བྲིས་པ་ནང་བཞིན་ཅིག་ད་བྱུང་མི་འདུག་དེ་གྲོས་ཚོགས་ཀྱི་ལས་རིམ་ལྟ་བུ་ཡིན་པ་ཡིན་ན། ཁོ་ཉིན་རེ་ཉིན་རེ་གསར་ཤོག་ནང་ལ་སྟོན་དགོས་དུས་སྐབས་ལ་ཁ་ནས་བཤད་པ་འདི་ཡིག་ཐོག་ལ་མ་བཀོད་ཐབས་མེད་རེད་བ། དེ་མིན་པའི་ཅིག་སློབ་ཚན་གྱི་སྐོར་དང་གཞུང་གི་སྐོར་དེ་འདྲ་ཡིན་པ་ཡིན་ན། ངག་ཐོག་ལ་ཡོད་པ་དེ་ངག་ཐོག་ནས་ཉན་རྒྱུ་བྱས། ཡིག་ཐོག་ལ་ཡོད་པ་དེ་དང་པོ་ནས་ཡིག་ཐོག་ལ་བྲིས་པ་ཡིན་ན་དེ་ཡག་གི་རེད་མ་གཏོགས། ངག་ཐོག་ནས་བཤད་པ་མང་པོ་ཡིག་ཐོག་ལ་བསྒྱུར་དུས་སྐབས་ལ། ང་ཚོ་བོད་པའི་ཡི་གེ་འབྲི་སྟངས་ཀྱི་སྲོལ་རྒྱུན་དེ་ལ་ཡ་དོ་ཕོག་འགྲོ་མི་ཡོང་ངས་བསམ་པའི་དོགས་གཞི་རབ་བྱུང་། དེ་ད་རིང་འདི་གནད་ཡོད་མི་མང་པོ་ཡོད་པ་ཡིན་ཙང་། ད་ཡིག་ཐོག་ལ་མ་ཕབ་ཐབས་མེད་ཡིན་པ་ཡིན་ན། དེ་ག་ཚོད་ཐུབ་ཐུབ་ཀྱིས་ཁ་སྐད་དེ་ཡི་གེ་ལ་ཕར་བསྒྱུར་ནས་ཕབ་པ་ཡིན་ན་དོན་དག་ལ་འགྱུར་བ་མ་བཏང་བྱས། དེ་མིན་པ་ཡིན་ན་གང་བཤད་པ་ནང་བཞིན་ཡིག་ཐོག་ལ་ཕབ་ཡ་དེ་ག་ཚོད་ཐུབ་ཐུབ་མི་དགོས་པ་གནང་ཐུབ་པ་ཡིན་ན་ཡག་ཡོད་རེད་བསམ་གྱི་འདུག་ད་ནང་བཞིན་རྩོམ་རིག་ལ་མཚོན་པ་ཡིན་ནའི། སྔ་མ་ང་ཚོ་རྒྱ་གར་ཀླད་སྟོང་དེ་བ་ལས་ཡི་གེ་བྲིས་པའི་སྐབས་ལ་ག་ཚོད་ཐུབ་ཐུབ་ངག་སྐད་ལ་བྲིས་དགོས་རེད་ཟེར་ལབ་མཁན་མང་པོ་བྱུང་བ་རེད། གང་ག་ངག་སྐད་ལ་བྲིས་པ་ཡིན་ན། ཉི་མ་གཅིག་བཀའ་འགྱུར་བསྟན་འགྱུར་གྱི་དོན་དག་མ་ཤེས་པའི་དུས་ཚོད་ཅིག་ཤར་མི་སྲིད་པ་མ་རེད། ཀློག་ནས་མ་ཤེས་པ་བྱས་གཞི་ནས་མི་གཞན་པ་ཞིག་བྲིས་དགོས་ཡག་གནས་སྟངས། བྱས་ཙང་མཐའ་མ་ཤེས་རིག་ཚོགས་ཆེན་ཐེངས་མང་པོའི་ནང་དེ་བཀའ་བསྡུར་གནང་ནས། མཐའ་མ་ཁ་ནས་བཤད་དུས་སྐབས་ལ་ག་ཚོད་ཐུབ་ཐུབ་ཡི་གེ་བེད་སྤྱོད་བཏང་ཡ་མ་གཏོགས་ཡི་གེ་བྲིས་པའི་སྐབས་ལ་ཨ་ནི་ངག་སྐད་བེད་སྤྱོད་མི་བཏང་ཡ། ཤེས་རིག་ཚོགས་ཆེན་གྱི་རྡ་རམ་ས་ལའི་ཤེས་རིག་ཚོགས་ཆེན་ང་སྭ་རཱཇ་ཨ་ཤི་རམ་ཡོད་པའི་སྐབས་རེད། དེ་ཚོའི་གྲོས་ཆོད་ནང་ལ་ཡོད་རེད། བརྟག་དཔྱད་བྱས་པའི་སྙིང་དོན་རབ་དེ་རེད། དེ་འདྲ་སོང་ཡིན་ཙང་ང་ཚོ་རང་བཞིན་གྱིས་བོད་སྐད་དེ་ངག་སྐད་དང་ཡིག་སྐད་གཉིས་པོ་དེ་མི་འདྲ་བ་ཆགས་བསྡད་ཡོད་རེད། ཡི་གེ་ནང་ལ་གང་བྲིས་རུང་བ་དེ་ངག་ནས་སྨྲ་གི་ཡོད་མ་རེད། ངག་ནས་གང་བརྗོད་པ་དེ་ཡི་གེ་ནང་བྲིས་ཀྱི་ཡོད་མ་རེད། དེ་ཐ་དད་ཡོད་པ་དེ་ཐ་དད་རང་བཞག་ནས་ཨ་ནི་དེ་བེད་སྤྱོད་བཏང་པའི་སྐབས་ལ་ལོགས་ཀ་ལོགས་ཀ་ཅིག་བེད་སྤྱོད་བཏང་ན་ད་མེད་ཐབས་མེད་པའི་གྲོས་ཚོགས་ཀྱི་ལས་རིམ་གྱི་བཟོ་རབ་ད་དེ་དཔེ་མཚོན་ཙམ་དེ་འདྲའི་མེད་ཐབས་མེད་པ་དེ་ཚོ་ནི་ཐུག་ག་ཡོད་མ་རེད། ཡིན་ནའི་དེའི་སྐབས་ལ་ངག་སྐད་དེ་ཡིག་སྐད་ཀྱི་འགྲོས་ལ་ཡ་ག་ཚོད་ཐུབ་ཐུབ་བསྒྱུར་ཡག་གི་ཐབས་ཤེས་གནང་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་པ་རེ་བྱུང་། ད་ཁྱེད་རང་ཚོ་ས་གནས་ཁག་མང་པོ་ནས་ད་རིང་འདིར་ཕེབས་ཤག་ཐུགས་ཀྱི་ནང་ཚོར་བ་དང་བརྩེ་བ་ཡོད་པ་བྱས་ནས་ཕེབས་པ་ཡིན་པ་ད་བཤད་མི་དགོས་རེད། ཚང་མ་ལ་ངས་གུས་ཞབས་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། གྲ་སྒྲིག་གནང་མཁན་ཚོ་བས་ཞེ་དྲག་གྲ་སྒྲིག་གྲ་རྒྱས་པོ་དང་ཚགས་ཚུད་ཞེ་དྲག་གནང་ཤག་ངའི་བསམ་བློ་ནང་དེ་ག་ཚོད་ཀྱི་གྲ་རྒྱས་པོ་མེད་ན་ཡག་གི་རེད་བསམ་པར་བྱུང་། དེ་ནི་ཁྱེད་རང་ཚོའི་ཐུགས་འདུན་རེད། ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་ལ་ང་རང་ཚོ་ཕན་ཚུན་དམ་ཚིག་འགྱུར་བ་མེད་པ་ཅིག་གིས་བརྟན་པོ་བྱས་གནས་པའི་ཐོག་ནས་ ཨ་ནི་བསྟན་པ་དང་འགྲོ་བའི་དོན་ག་ཚོད་ཐུབ་ཐུབ་ཞིག་ང་ཚོས་བསླབ་པ་མཐར་སོན་པའི་དགའ་སྟོན་གྱི་ནང་ལ་གདམས་ངག་བརྒྱུད་པ་ཟེར་བརྒྱུད་པ་འོ་དེ་ནང་ལ་ཡ། འདི་ནས་བསླབ་པ་མཐར་སོན་མཁན་བྱས་ཏེ་ཕྱག་ལས་ག་འདྲ་ཞིག་གནང་ཡ་གི་རེ་འདུན་ཡོད་པ་དེ་ཚིག་ནང་ལ་གསལ་པོ་ཡོད་རེད། བྱས་ཙང་དེ་མ་བསྙེལ་བ་བྱས་ནས་ཡང་ཡང་ཐུགས་ལ་དྲན་པ་གནང་རྒྱབ་ལོག་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། One, two, three, smile ཅིག་གསུང་རོགས་གནང་།